ཁ་སང་སྔས་མ་ང་ཚོ་ཁྲིད་ཡ་དེ། སྡེབ་སྦྱོར་ཚད་པ་གསུམ་པ་ནས་སྡེབ་སྦྱོར་ཚད་པ་ལྔ་པ་བར་དུ་ཁྲིད། དེ་རིང་ང་ཚོ་སྡེབ་སྦྱོར་ཚད་པ་དྲུག་པ་ནས་འགོ་ཚུགས་ཀྱི། ཨ་ནི་ཕྱོགས་གཅིག་ནས་པ་ཝར་པོའིན་ཊི་ཐོག་ཕར་ལྟ་ཡ་གཅིག་ཕྱོགས་གཅིག་ནས་ནག་པོ་ཐོག་ལ་བྲིས། བྲིས་ན་ཏོག་ཙམ་གཅིག་གི་བག་ཆགས་ལ་གཏིང་ཟབ་པ་བཞག་ཐུབ་ཀྱི་རེད་དྲན་གྱི་ཡོད། འོ་ཡ། དེ་རིང་ཚད་པ་དྲུག་པ་ས་ནས་མར་འགོ་བཙུགས་ཀྱི། དེ་ནས་ཚད་པ་དྲུག་པའི་གི་གོ་དོན་འདྲ་པོ་དེ་ཁ་སང་ཞུས་པ་ནང་བཞིན་གྱི་ཚེག་བར་རེ་རེའི་ནང་ལོགས་ལ་ཡིག་འབྲུ་མང་ཉུང་ག་ཚོད་ཡོད་མེད་ལ་མ་ལྟོས་པར། མཛད་ཟེར་བ་ལྟ་བུ་དེ་ཚེག་བར་གཅིག་བསྡུས་ཟེར་ན་ཚེག་བར་གཅིག་བཟླུམ་ཟེར་ན་ཚེག་བར་གཅིག་རེད་ཟེར་ན་ཚེག་བར་གཅིག་ནང་ཟེར་ན་ཚེག་བར་གཅིག་དུ་ཟེར་ན་ཚེག་བར་གཅིག་དེ་འདྲའི་བརྩིས་པའི་ཚད་པ་དྲུག་པ་གཅིག་ཡིན་ཙང་ནས་འདི་ལ་ཚད་པ་དྲུག་པ་གཅིག་སྡེབ་སྦྱོར། ཚད་པ་དྲུག་པ་གཅིག་གི་སྡེབ་སྦྱོར་དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་ན་ཁག་ཁ་ཤས་ཡོད་ཆོག་པའི་ནང་ལོགས་ནས་དང་པོ་དེ་འདི་ངལ་གསོ་མི་ཐོབ་པའི་སྡེབ་སྦྱོར་རེད། དཔེར་ན་མཛད་དུས་འདིའི་ནང་དུ་མེ་ཏོག་དཀར་སེར་དམར་ལྗང་གསེར་སྦྲང་སེམས་དཔའ་ཞོ་གསར་མེ་ཏོག་ཨུཏྤལ་དཀར་པོ་ཟེར་ག་ཅིག་འདི་བྲིས་མ་ཐག་གལ་མི་འདུག་བ། དཀའ་ལས་གལ་མི་འདུག་བ་དེ། ཨོ་ཡ། དེ་ཚད་པ་དྲུག་པ་ཅིག་ཡིན་པ་དང་ངལ་གསོ་མི་ཐོབ་པ་ཡིན་པ་དེ་ཧ་གོ་བདེ་བོ་རེད། ང་རྙོག་དྲ་གལ་མི་འདུག་ད་དེ་ནས་ང་ཚོས་ད་ལྟ་ང་ཚོ་ཁྲིད་ཡ་དེ་སྡེབ་སྦྱོར་རེད། སྡེབ་སྦྱོར་སྒྲིག་སྟངས་དེ་ཞུ་གི་ཡོད་རེད། དེ་ནས་སྙན་ངག་དང་ཚིག་རྒྱན་ནི་ཚུར་ལེན་འོང་དུས་སྐབས་ལ་འདིའི་གྲས་དེ་ལ་ག་རེ་ལབ་པ་རེད་ཟེར་ན་བསྡུས་བརྗོད་རང་བཞིན་གྱི་སྙན་ངག་ཟེར་མཁན་དེ་ཆགས་འདུག་བསྡུས་བརྗོད་ཟེར་ན་རྩོམ་པ་པོའི་བསམ་བློའི་ནང་ལོགས་ལ་བརྗོད་འདོད་པའི་དོན་དག་དེ་ངག་ཐོག་ནས་དངོས་སུ་མ་བརྗོད་པར་དེ་དང་ཕྱོགས་མཚུངས་པའི་དངོས་པོ་གཞན་ཞིག་བརྗོད་ནས། ཕྱོགས་མཚུངས་པའི་དངོས་པོ་གཞན་དེའི་ནང་ལ་རྩོམ་པ་པོའི་བསམ་བློའི་བརྗོད་འདོད་དེ་གོ་བར་བྱེད་པའི་ཚིག་སྦྱོར་ཡིན་ཙང་ནས་འདི་ལ་བསྡུས་བརྗོད་རང་བཞིན་གྱི་རྒྱན་ཟེར་ལ། ཚིག་གི་ངོ་གདོང་ནས་ག་རེ་ལབ་པ་རེད་ཟེར་ན་མཛེས་ཤིང་སྡུག་པའི་འདུ་ར་གཅིག་གི་ནང་ལོགས་ལ། ཨ་ནི་དཀར་སེར་དམར་ལྗང་གི་ཁ་དོག་སྣ་ཚོགས་བཀྲ་བའི་མེ་ཏོག་མང་པོ་ཆགས་བྱུང་དུས་དེའི་ནང་ལོགས་ནས་གསེར་སྦྲང་སྦྲང་མ་སེར་པོ་གཅིག་གིས་སེམས་པ་ཤོར་ས་དེ་མེ་ཏོག་གང་ག་མ་རེད། མེ་ཏོག་ཨུཏྤ་ལ་དཀར་པོ་གཅིག་རང་རེད་ཟེར་ནས། འོ་དེའི་བཟོ་འདྲ་ཅིག་རེད། དེ་ནས་དོན་དག་ཐོག་ལ་ཚུར་ལངས་དུས་སྐབས་ལ་མཛེས་སྡུག་འདུ་རའི་ནང་དུ་ཟེར་ན་བརྒྱ་ལྡན་མི་ཚོགས་ཀྱི་གསེབ་ལ་མེ་ཏོག་དཀར་སེར་དམར་ལྗང་ཟེར་ན་ཕོ་གཞོན་མོ་གཞོན་མཛེས་མ་མང་པོ་ཞེ་དྲག་མཐོང་ཡ་འདུག་གསེར་སྦྲང་སེམས་པ་ཤོར་ས་ཟེར་ན་ཕོ་གཞོན་ངེད་ཀྱི་སེམས་པ་ཤོར་ས། མེ་ཏོག་ཨུཏྤལ་དཀར་པོ་ཁྱེད་ཡིན་ཟེར་ན་ཞལ་རས་དཀར་ལ་མཛེས་པའི་ང་རང་གི་སེམས་པའི་ནང་ལ་ཡོད་པའི་བུ་མོ་ཁྱེད་རང་གི་སེམས་པ་ཤོར་གི་འདུག་ཟེར། འོ་དེ་ཁོ་ན། འོ་འདི་བྱས་པ་དེ་ཚོ་ལ་ད་བསྡུས་བརྗོད་རང་བཞིན་གྱི་རྒྱན། ད་འདི་ལ་ཁྲིད་བྱས་ན་ཡང་རྣམ་པ་ཚོ་ལ་བསྡུས་བརྗོད་ཀྱི་སྒྲུང་ཐུང་ཐུང་བཤད་ཤིང་། དུས་རབས་11པའི་སྐབས་ལ་པཎྜི་ཏ་མུ་ཏིག་ཛྙཱ་ན་ཤྲཱི་ཟེར་མཁན་ཅིག་བོད་ལ་སླེབས་པ་རེད། ལམ་ཁ་ནས་ལོ་ཙཱ་བ་གྲོད་ཁོག་ན་དགོངས་པ་རྫོགས་སོང་། དེ་ནས་བོད་སྐད་མ་ཤེས་པའི་རྐྱེན་གྱིས་བོད་ལ་གཙང་ལུང་པ་དུ་བ་ཅིག་ལ་ལོ་བདུན་ལ་ལུས་འཚོ་ནས་བསྡད་རྒྱུ་བྱུང་སོང་། པཎྜི་ཏ་རྒྱ་གར་ཤར་ནུབ་གཉིས་ཀ་ལ་སྐད་གྲགས་ཡོད་མཁན་ཅིག་རེད། སྐབས་དེ་དུས་ཨ་ནི། ཟངས་དཀར་ལོ་ཙཱ་བ་ལབ་འདུག་ཅིག་ལོ་ཙཱ་བ་དེ་ངའི་མིང་བརྗེད་སོང་ཟེར། ཁོ་བོད་པ་གི་མི་ཚང་ཆེན་པོ་དེ་ཚོ་ཡར་གདན་འདྲེན་ཞུ་མར་གདན་འདྲེན་ཞུ་རྒྱ་ལི་བཏང་དུང་བཏང་བསང་དུད་ཨ་ནི་ཡར་མར་གདན་འདྲེན་ཞུ་ཁྲི་མགོ་ལ་བསྡད་ཆོས་ཞུ། རྒྱ་གར་པཎྜི་ཏ་ཤར་ནུབ་གཉིས་ཀ་ལ་སྐད་གྲགས་ཡོད་མཁན་དེ་རེད། ཁོ་ལུས་འཚོ་ཅིག་བཞག་རེད་དེ་ཁོ་སེམས་པ་སྐྱོ་བོ་ཞེ་དྲག་བྱུང་། དེ་ནས་ཁོས་གིས་སྙན་ངག་ཅིག་བྲིས་པ་རེད། ལེགས་སྦྱར་ཐོག་རི་བོང་འཛིན་པ་རྒྱུ་སྐར་འཁྲི་བ་ཅན། སྐུ་སྲིད་དབྱིངས་སུ་རྒྱུ་བ་མ་མཐོང་ནས། དུང་བའི་ཆུ་ནང་ཤར་བའི་ཟླ་བ་ཡི། དབྱིངས་ལ་མཚན་མ་འཛིན་པ་བྱིས་པའི་བློ་ཟེར། རི་བོང་འཛིན་པ་ཟེར་ན་ཟླ་བའི་མིང་རེད། རི་བོང་འཛིན་པ་ཟླ་བ་དངོས་གནས་དེ་ནམ་མཁའ་ལ་ཤར་བསྡད་ཀྱི་ཡོད་རེད། དེ་ནི་དེ་མིག་གིས་མཐོང་གི་ཡོད་མ་རེད། ཟླ་བའི་གཟུགས་བརྙན་ཆུ་གི་ནང་ཤར་བསྡད་མཁན་དེ་ཟླ་བ་ཡིན་ཤག་བྱས་ནས་སྤུ་གུ་ཁ་ཤས་དེ་སར་བརྒྱུགས་ནས་འཚང་ཁ་རྒྱག་གི་ཡོད་རེད་ཟེར། འོ་དེ་འདྲས་ཅིག་བྲིས་པ་རེད། རྩོམ་པ་པོའི་བསམ་བློའི་བརྗོད་དོན་ག་རེ་རེད་ཟེར་ན་རྒྱ་གར་པཎྜི་ཏ་དངོས་གནས་ཡིན་མཁན་དེ་རི་གི་སྒང་ལ་ཡར་ལུས་ཀྱི་གསེབ་ལ་ཡར་བཏང་། ཨ་ནི་པཎྜི་ཏ་དེ་ཚོ་སློབ་མའི་གི་སློབ་མ་ཡིན་མཁན་དེ་ཚོ་ས་ནས་ད་ཆོས་ཞུས་ནས་འཚང་ཁ་ཞེ་པོ་བྱས་ནས་རྒྱུག་གི་འདུག་ལབ་ཡ་དེ་རེད། འོ་དེ་བྱས་པ་དེ་ཚོ་ལ་ག་རེ་ཟེར། བསྡུས་བརྗོད་རང་བཞིན་གྱི་རྒྱན། ད་ལྟ་ང་ཚོ་འདི་མགོ་དེ་དེ་དང་བྲི་སྟངས་བཟོ་སྟངས་འདྲ་བོ་དེ་གཅིག་པ་རེད། འོ་དེ་ལ་བསྡུས་བརྗོད་རང་བཞིན་གྱི་རྒྱན་ཟེར་བ། ད་ལྟ་ང་ཚོ་བཤད་ཡ་གཙོ་བོ་ཆེ་དེ་རྒྱན་སྐད་ཆ་མ་རེད། ད་ལྟ་གཙོ་བོ་དེ་སྡེབ་སྦྱོར་སྒྲིག་སྟངས་དེ། དང་པོ་སྡེབ་སྦྱོར་དེ་ཚོ་ཡག་པོ་ཤེས་ཚར་བའི་རྗེས་ལ། དྲག་རྩལ་དང་འདྲ་མ་སོང་ཤུགས་ཡག་པོ་ཤེས་ཚར་བའི་རྗེས་ལ་ཨ་ནི་རྒྱན་བཟོ་ལྟ་སྙིང་རྗེ་པོ་བཟོ་ཡ་དེ་ཚོ། མི་གཅིག་ཤུགས་ཆེན་པོ་ཆགས་ཚར་དུས་རྐང་པ་ལག་པ་གཡུག་སྟངས་སྙིང་རྗེ་པོ་བཟོ་ཡ་དེ་རྗེས་ལ་བཟོ་ཆོག་ཆོག་རེད་བ། འོ་ཡ། དེའི་སྐོར་ལ་ཡང་ཆ་ཅིག་བྲིས། ཨ་ནི་སྙིང་སྡུག་སྙིང་ལ་ཉར་ནས་སྙིང་ལ་སྙིང་ནད་བཟོས་སོ། སྙིང་ལ་སྙིང་རྗེ་མེད་ན་སྙིང་སྡུག་སྙིང་པོ་མི་འདུག་འོ་འདི་ཚད་པ་དྲུག་པ་བྱས། དོན་དག་མ་གོ་བ་ཁེལ་མི་འདུག་གོ་བདེ་པོ་ཏག་ཏག་ཞེ་དྲག་རེད་འདུག་འོ་ཡ། འདི་བྱས་ཏེ་སྙན་ངག་ནང་མར་ཁྱེར་ནས་བཤད་ཡོང་དུས་སྐབས་ལ་སྙན་ངག་སྒྲ་རྒྱན་ཟེར་མཁན་དེ་རེད། ད་འདི་གང་ལ་བཤད་བྱས་ཏེ་དོན་རྒྱན་ཟེར་མཁན་དེ་རེད། རྒྱ་གར་གྱི་སྙན་ངག་ལ་སྒྲ་རྒྱན་དོན་རྒྱན་གཉིས་ནི་མ་འདུས་ཀྱི་རྒྱན་ཟེར་ཡོད་མ་རེད། གང་དེ་དོན་རྒྱན་ཟེར་མཁན་དེ་རེད། འོ་དེ་ལ་སྒྲ་རྒྱན་ལབ། སྒྲ་རྒྱན་ལབ་ཡ་ག་རེ་བྱས་ནས་ལབ་པ་རེད་ཟེར་ན། སྒྲ་འདྲ་པོ་འདྲ་པོ་མཉམ་དུ་མཉམ་དུ་མར་འདྲེས་པའི་སྙན་ངག་དེ་ལ་སྒྲ་རྒྱན་ཟེར། འདིའི་ནང་ལོགས་ཤོ་ལོ་ཀ་གཅིག་དེ་ཚིག་ཐུང་ཐུང་རེད། ཚན་པ་དྲུག་མ་གཏོགས་ཡོད་མ་རེད། ཡིན་ན་ཡིན་དུས་ནི་གཉིས་གཉིས་ལབ་ཡ་དེ་བརྒྱད་བྲིས་བཞག་རེད། གཉིས་བརྒྱད་བྲིས་བཞག་རེད། དེ་ཚོ་ཡང་མགོ་དང་པོ་ནས་ཆ་ཚང་གཉིས། ཚན་པ་གཉིས་པ་གསུམ་པ་ཆ་ཚང་གཉིས་བྱས་ནས་སྒྲ་འདྲ་པོ་བསྒྲིགས་པ་ཡིན་ཙང་ནི་འདི་དང་པོ་དང་བར་དུ་ཡོད་པའི་བར་དུ་ཆད་པའི་ཟུང་ལྡན་གྱི་རྒྱན་ཟེར་མཁན་དེ་རེད། ཨོ་ཡ། འདིའི་སྐབས་ལ་རྒྱན་རགས་རགས་ཅིག་ངོ་སྤྲོད་བྱས་བཞག་ན་ཡ། རྗེས་མ་ཁོ་རྒྱན་གྱི་ཐོག་ལ་བག་ཆགས་ངེས་ཅན་ཞིག་ཆགས་ཐུབ། འདི་ཚོ་ཞེ་དྲག་གཏིང་ཟབ་པོ་མཁྲེགས་པོ་གང་ཡང་མ་རེད། དོན་དག་ཧ་མ་གོ་བ་ཚོ་གང་ཡང་མི་འདུག་ཨ། གཉིད་དུ་གཉིད་ལ་ཉལ་བ་དེ་གི་རྐྱེན་གྱིས་སྙིང་ལ་སྙིང་ནད་བཟོས་སོ། ཨ་ནི་སྙིང་ལ་སྙིང་རྗེ་མེད་ན་གཉིད་དུ་གཉིད་ལ་ཉལ་གི་སྙིང་པོ་གང་ཡང་མི་འདུག་ཟེར། ཨ་དེ་བཟོ་འདྲ་ཅིག་ད་ངས་ན་ནིང་ཡི་དུ་བ་ཅིག་ལ་ང་ཚོ་རྩོམ་པའི་བགྲོ་གླེང་ཚོགས་འདུ་ཅིག་གི་སྐབས་ལ་ཡང་དེ་ག་ཞིག་མི་འདི་ནས་མར་ཅིག་ཁྲིད། ད་ལྟ་འདི་བློ་བཟང་ནོར་བུ་ཤཱ་སྟྲི་རེད། ཁ་སང་དགོངས་པ་རྫོགས་སོང་། ཁོང་ལ་ཧིན་དི་སྐད་ཀྱི་ཐོག་ཕར་བསྒྱུར་རོགས་གྱིས་ཟེར། ཧིན་དི་སྐད་ཀྱི་ཐོག་བསྒྱུར། ལེགས་སྦྱར་ཐོག་ལ་བསྒྱུར། དབྱིན་ཇིའི་ཐོག་ལ་བསྒྱུར། རྒྱ་ཡིག་ཐོག་བསྒྱུར་བསྡད་ཡ་ཅིག་ཡོད། གང་འདོད། སྙིང་སྡུག་མི་ལ་ཤར་ནས། སྙིང་ལ་སྙིང་ཆུ་བསགས་ཀྱང་། སྙིང་གཏམ་མི་ལ་མ་བཤད། སྙིང་ལ་སྒམ་ལྕགས་རྒྱག་རོགས་ཟེར་ནས་རེད། ཨོ་ད་དེ་བཟོ་འདྲ་བོ་དེ་ཚོ་ད་སྙན་ངག་སྒྲ་རྒྱན་ཟེར། ཚན་པ་དྲུག་པ་བྱས་པ་རེད། ཨོ་ཡ། ཚན་པ་དྲུག་པ་བྱས་པ་དེ་ངས་པ་ཝར་པོའིན་ཊི་ནས་ཡོང་རྒྱུ་དེ་ཞུས་ཚར་བ་ཡིན། ད་ཁྱོད་ཚོ་འདི་འདྲ་བོ་བྱས་ནས་བྲིས་དགོས། སྙན་ངག་བྲི་དུས་སྐབས་ལ་བཀག་རྒྱ་ག་གེ་ཞིག་མེད་ངེས་ཤིག་གསང་སྔགས་རྙིང་མ་པའི་གི་རྫོགས་པ་ཆེན་པོའི་ལྟ་བ་ནང་བཞིན་ཡོད་མེད་ཡོད་མེད་མཐའ་གང་ག་ལ་ཕྱིན་ནས་སྐྲག་མི་དགོས་པའི་ཞེད་མི་དགོས་པ་འཚེར་མི་དགོས་པའི་ཐོག་ནས་ག་རེ་བྲི་རྒྱུ་རག་བྱུང་ན་ཕར་བྲིས་དགོས། དེ་སྙན་ངག་བྲིས་པ་རེད་མ་གཏོགས་སྙན་ངག་གི་རྐྱེན་བྱས་ནས་དེ་གི་ཉེན་ཁ་གཞན་དང་འཕྲད་འགྲོ་ཁག་པོ་ཅིག་ཡོད་མ་རེད། ཁྱོད་ག་རེ་བྲི་སྙིང་བྲོ་ན་ཕར་བྲིས་དགོས། ངས་ཚན་པ་དྲུག་པ་བྱས་པ་ད་ལྟ་ཅིག་ད་ང་ཚོ་ས་བཅད་མི་གཏོང་སོགས་ཡང་ཁྱོད་ཚོ་ལོ་ལེགས་ཀྱི་ཐོག་ལ་མར་བྲིས་བསྡད་པ་ཆེ། ག་རེ་ཐོག་བྲིས་ན་དགའ་ས་རེད། ཁྱོད་ཚོ་ལ་བྲིས། དཔལ་འབྱོར་དང་འབྲེལ་བའི་ཐོག་ནས་བྲིས་ག་ཆབ་སྲིད་དང་འབྲེལ་བའི་ཐོག་ནས་བྲིས་དགོས་རེད། དམག་དོན་དང་འབྲེལ་བའི་ཐོག་ནས་བྲིས་དགོས་རེད། ཁོར་ཡུག་དང་འབྲེལ་བའི་ཐོག་ནས་བྲིས་དགོས་རེད། བརྩེ་དུང་དང་འབྲེལ་བའི་ཐོག་ནས་བྲིས་དགོས་རེད། གཞུང་ལུགས་དང་འབྲེལ་བའི་ཐོག་ནས་བྲིས་དགོས་རེད། ཁོར་ཡུག་དང་འབྲེལ་བའི་ཐོག་ག་རེ་ཐོག་བྲིས་དགོས། ང་ཚོ་གཅིག་བྲིས། ད་གཅིག་དམག་སྡེ་ལ། གཅིག་ག་རེ་ལ། ཁ་པར། ཨོ་ཡ། ཨོ་ཡ། ད་དམག་སྡེ་དང་ཁ་པར་གཉིས་ཐོག་ཅིག་བྲིས་ཤག་དང་པོ་ལ་ངས་དམག་སྡེ་ལ་རེད་ཟེར། དམག་སྡེ་ཐོག་ཅིག་བྲིས། ད་ཡང་དམག་སྡེ་བྲི་སྟངས་དེ་ཚོ་འདྲ་མི་འདྲ་ཡོད་རེད། གནའ་སྔ་མ་གི་དམག་རྒྱག་དང་ཁྲག་དང་རྨ་ཁེལ་བའི་སྐབས་དམག་རྒྱག་དང་དེ་རིང་ཁ་སང་དེང་རབས་ཀྱི་དམག་ཟེར་ཡང་ཁོ་ལ་མ་འདྲ་བ་མ་འདྲ་བ་ཡོད་རེད། ད་ཡིན་ན། གནའ་སྔ་མའི་བྲི་སྟངས་ནང་ལ་ཡར་ཅིག་བཤད་ན། སྔ་མ་སྤྱི་ལོ་1947་49ལོ་ལ་ང་ཕོད། ས་དབང་ང་ཕོད་ཆེན་པོ་ཆབ་མདོ་ལ་དམག་དཔེ་མར་བཏང་བ་རེད། 50ཐམ་པ་ལ་དམག་ཤོར་ནས་ཡར་སླེབས་པ་རེད། དེ་དུས་སྐབས་ལ་བོད་པའི་གི་གཞས་བཏང་ཡག་ཅིག་བྱུང་། ང་ཕོད་ངར་ནས་ཕྱིན་སོང་། ཆབ་མདོ་སྐྱེལ་ནས་སླེབས་སོང་ཟེར་ནས། ཨོ་ད་དེ་གི་དེ་ཚོ་ད་དམག་སྡེ་དང་འབྲེལ་བའི་ཟུར་ཟ་དང་བཞད་གད་ཀྱི་བསམ་ཚུལ། ད་ང་ཚོས་ག་རེ་ཞུ་དགོས་སོང་། འོ་དེ་ནས་ལ་ཟི་ཁྲི་ཁ་ཆེ་སྙན་པོ་ཟིག་སྐད་རེད་མ་ཐེ། དེ་ནས་དམག་ཟེར་མཁན་དེ་བྲིས་ཡོང་དུས་སྐབས་ལ་བྲི་ཡག་གི་ཆ་ཆས་དང་པོ། ཨ་ནི་ལུས་ལ་གོན་ཡག་གི་གོ་ཁྲབ། ལག་པ་ལ་འཁྱེར་ཡག་གི་མཚོན་ཆ། ཨ་ནི་ཁོག་པའི་ནང་གི་དཔའ་དང་བློ་ཁོག་ད་དེ་ཚོ་བྲིས་དགོས། ར་ར་ཁྲི་ཁ་ཆེ། མགོ་ལ་རྨོག་དཀར་གོན་ཡོད། ལུས་ལ་གོ་ཁྲབ་གོན་ཡོད། ལག་ཏུ་མཚོན་ཆ་འཁྱེར་ཡོད། དགྲ་བོ་འཇོམས་པའི་དམག་ཡིན་ཟེར་ཁ་ཆེ། འོ་ད་འདི་བྱས་པ་དེ་ཚོ། སྙན་ངག་བྱས་ན་རང་བཞིན་བརྗོད་པའི་གི་རྒྱན་ཆ། རང་བཞིན་ག་རེ་ཡིན་པ་དེ་དྲང་པོ་བྱས་ནས་བརྗོད་པ་རེད། དེ་ནས་ད་གིན་གཞན་དག་ག་རེ་བྲིས་ཆོག་ལགས་སོ། འོ་ཡ། ཁ་པར་ལ་ས། ཁ་པར་དེ་དངོས་གནས་འཁྲུ་དགོས་ཡ་རེད་ཤག་ཨོ་དེ་རེད་ལ་ཁྲ། ད་ཁྱོད་ཚོ་འདི་འགོ་བཙུགས་ནས་ད་ཁ་རྐྱང་རྐྱང་ཅིག་བྲིས་འདུག་ག་སེ་མི་གི་བྲིས་ཀྱི་ར་རེད་འདི། ངས་འདི་འདྲའི་ཁྲ་ཁ་ཅིག་ཁ་རྗེ་དབང་ཐང་ཡོངས་རྫོགས་ཁ་པར་ནང་ལ་བརྫངས་ནས་ཁ་ཁ་བདེ་རོགས་མ་བྱེད། ཁ་ནས་གང་བྱུང་བཤད་སོང་། ཨོ་ཁྱེད་ས་ང་ཚོ་གི་དྲ་རྒྱ་གི་དང་མོ་རྒྱ་དང་ཚོང་རྒྱ་གི་འགན་ཁུར་ཡོངས་རྫོགས་ཁ་པར་ནང་ལ་ཡར་བརྫངས་བྱས། དེ་རེད། ཁ་རོག་མ་བསྡད་ནས་ཕྱི་ཚེས་24་དགོང་དག་མཚན་2་ཁོའི་ཡར་སད་ཡོང་དུས་ཡང་པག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 ་བཤད་བསྡད་བསྡད་བཤད་བསྡད་པ། ཨོ་བྱས་ཙང་དེ་བྱས་པ་དེ་ད་འདི་སྙན་ངག་བྱས་ན་ག་རེ་ལབ་དགོས་རེད་ཟེར་ན། ལེའུ་3་པ་གི་སྒྲ་རྒྱན་ཟེར། མགོ་ནས་ཁ་ཁ་ཁ་ཀྱུག་ཀྱུག་བྲིས་པ་ཡིན་ཙང་འདི་སྒྲ་རྒྱན་ཟེར་མཁན་དེ་རེད། ད་འདི་རྩོམ་རིག་གི་ངོ་བོའི་ཐོག་ནས་བྱས་ན་འདི་ཟུར་ཟའི་སྙན་ངག་ཟེར་མཁན་དེ་རེད། ཤེས་ས་རེད་བ། ཟུར་ཟ་ཟེར་ན་ཕྲན་ཕྲན་ཅག་ཅག་ཟེར་ཞུ་རེད་བ། འོ་དེ་སྙན་ངག་དེ་རེད། འོ་ཡ་ད་ཁྱོད་ཚོ་ཚོད་ལྟ་བྱེད་དེ་རེད་རོ། ཕར་འགྲོ་ནས་ཁྱོད་ཚོ་ཁ་གཅིག་པོ་འདི་ལ་གཅིག་བྲིས་དང་ག་ཚོད་གི་གི་བྲིས་ཀྱི་ར་བོ། ང་ཚོ་དུས་ཚོད་རིང་པོ་མེད་པ་ཡིན་ཙང་ནམ་རྒྱུན་རྒྱུན་ལྡན་འཛིན་གྲྭ་བྱས་ན་ང་ཚོ་དེ་རིང་དུས་ཚོད་འདི་ཆ་ཚང་ཁ་པར་སྐྱོན་འཇོག་ལ་བཏང་། ཚེས་པ་6་པ་བྱས་པ་ལ་བྲིས། 7་པ་བྱས་པ་ལ་བྲིས། ཤོ་ལོ་ཀ་འདི་ནི་མུ་མཐུད་ནས་མར་བྲིས་འདི་ག་ཚོད་གི་གི་བྲིས་ཀྱི་ར་བོ། འོ་ཡ་གཙང་གི་ཁ་དོག་དཀར་དམར་གི་བཟོ་འདྲ་བོ། གཙང་བོ་སྡིགས་ར་གི་བཟོ་འདྲ་བོ་དེ་ད་འདི་ནས་ཡང་འགོ་བཙུགས་གི་འདི་འདྲ་བྱས་ནས། འོ་ཡ། ད་ཚེས་པ་6་པ་ད་གིན་ང་ཚོ་ཕ་གིར་བཏང་བསྡད་དེ་རེད། དང་པོ་དེ་རེད། ད་ཚེས་པ་6་པ་ལ་ནང་གསེས་ཀྱི་བཤད་ན་དབྱངས་རིང་འདི་འདྲས་ཅིག་བཤད་ཆོག་གི་རེད། སྟོད་བྱས་གོས་དཀར་བྱས་སྤྲིན་པས་བསྒྲིབས་ཟེར་ན་ད་གཅིག་གཉིས་གསུམ་བཞི་ལྔ་དྲུག་ནང་ལོགས་ནས་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ། ཚེས་པ་6་ཡོད་དོ་གཅིག་པ་རེད། ཡིན་ན་ཡང་སྡེབ་སྦྱོར་འབྲི་སྟངས་ཁ་ཁ་རེད། ཤེས་ས་རེད་བ། སྟོད་གོས་དཀར་སྤྲིན་པས་བསྒྲིབས། ད་གོང་ནས་མ་ང་ཚོ་མཉམ་དུ་ཡིན་ད། ད་ག་རེ་བཤད་གི། བཤད་ཡ་དེ་ང་ཚོ་སོ་སོའི་མི་རིགས་ཅིག་དང་སོ་སོའི་སེམས་ཁམས་དང་སོ་སོའི་མི་ཚེ་ལ་སྤྲོ་སྣང་མེད་པའི་གནས་ལུགས་ཅིག་བཤད་ཡོང་དུས་ག་ལ་བྱས་ཙང་སྟོད་གོས་དཀར་སྤྲིན་པས་བསྒྲིབས། ད་ག་རེ་ལབ་རེད། ད་དེ་ནས་མ་ལ་ར། སྟོད་སྨད་བར་གསུམ་བཟོ་ཧ་བྱས་ར་བ། ད། བར་ནང་ལུས་མེ་ཡིས་ཚིག་ཟེར་ཞིག་དེ་ནས། སྨད་རྒྱ་མཚོ་ག་རེ་ལབ་གི་ཟེར། ད་དུས་ཀྱི་སྐམ་ཟེར་ཁ་བཤད་རེད་བ། དུས་ཚོད་ཀྱི་རྐྱེན་པས་ཀྱི་སྐམ་རེད་ཟེར། འོ་ཡ་དེ་ག་འདྲ་བཟོ་བ་བྱེད། སྟོད་གངས་དཀར་སྤྲིན་པའི་སྒྲོས། སྨད་ནགས་ཀློང་མེ་ཡི། བར་ནགས་ཀློང་མེ་ཡིས་ཚོས། སྨད་རྒྱ་མཚོ་དུས་ཀྱིས་སྐོམ། དུས་ཐ་མའི་རང་རྟགས་མཐོང་། འདི་བྱས་པ་དེ་ཚེས་པ་དྲུག་པ་བཅས་ཐོག་མ་དང་ཐ་མ་ལ་ངལ་གསོ་ཐོབ་པར། འོ་ཡ། འདི་ཚོ་ལ་གཅིག་ཤེས་དགོས། གལ་ཆེ་བ་དེ་ད་ངས་ཕ་གི་པར་མར་དུ་བསྟན་འཇུག་གི་ངལ་གསོ་མི་ཐོབ་པ་དེ་རེད། དེ་རིགས་གཉིས་པ་དེ་ད་རིགས་གསུམ་པ་ག་རེ་བྲིས་གི་ས་རོ། འདི་ན་སི་ཁྲང་ཆེ་རེད། ད་འདི་འདྲའི་འདྲ་པོ་ཞིག་ཅིག་རེད་བ། འདི་ཚེས་པ་དྲུག་པ་ཅིག་རེད། ཡིན་ན་རིགས་འདྲ་གོ་མ་རེད། འདི་དང་པོ་དང་ཐ་མ་ལ་ངལ་གསོ་ཐོབ་པ། གངས་དཀར་གྱི་རི་བོ་ལ་སྨུག་སྤྲིན་གྱིས་གུར་ཆེན་ཕུབ། སྤང་ལྗོངས་ཀྱི་རི་བོ་ལ་མེ་ཏོག་གི་རྒྱལ་མཚན་བཀྲ། ག་འདྲའི་ལས་སླ་པོ་དང་སྟབས་བདེ་པོ་འདུག་འོ་འདི་བྱས་པ་དེ་ཚོ་ཚེས་པ་དྲུག་པ་བྱས་རིགས་གསུམ་པ་རེད། འདི་ཁ་སང་སྔས་མ་ཚེས་པ་གསུམ་པ་བྱས་ཁྲིད་ཚར་བ། ཚེས་པ་གསུམ་པ་བྱས་འདྲ་ལི་ག་ལ་གངས་དཀར་གྱི་རི་བོ་ལ་སྨུག་སྤྲིན་གྱིས་གུར་ཆེན་ཕུབ། ངེད་ལ་སྦྱངས་ཚར། ད་དེ་འདྲ་གཉིས་མཉམ་དུ་ཡར་བསྡོམས་བཞག་ན་གངས་དཀར་གྱི་རི་བོ་ལ་སྨུག་སྤྲིན་གྱི་རྒྱལ་མཚན་ཕུབ། སྤང་ལྗོངས་ཀྱི་རི་བོ་ལ་མེ་ཏོག་གི་རྒྱལ་མཚན་བཀྲ། ལས་སླ་པོ་ཞེ་དྲག་རེད། འོ་ད་འདི་བྱས་པ་དེ་ཚོ་ཚེས་པ་དྲུག་པ་ཅན། གསུམ་པ་དང་དྲུག་པ་ལ་ངལ་གསོ་ཐོབ་པ་མིང་བཏགས་ཤེས་སུ་དགོས་འདུག་བྲིས་ཚར་ཡིན་པས། འོ་ཡ། ང་ཚོ་སྡེ་དགེ་གི་རྡོ་བརྐོ་མཁན་དེ་ཚོ་གི་རྡོ་ཐུག་ལ་ད་ལྕགས་དེ་བརྐོ་དེ་ག་ང་ཚོ་ཆེད་ལས་ལས་སླ་པོ་བརྐོ་ཕུ་ན། ང་ཚོ་ནོར་གྱི་དེ་ལག་པ་ཨ་འདྲས་བདག་དེ་དེ་མ་གཏོགས་ལག་པ་ཨ་འདྲས་ཀྱི་རིགས་ཚོ་ཡོད་དེ་ཞེ་དྲག་མེད། འདི་ག་ལ་ག་རེ་ཆགས་འགྲོ་ཟེར་ན། ཕ་ཡུལ་གྱི་འབྲོག་པ་དེ་ཚོ་གི་རི་དྭགས་སྒང་ལ་མེ་མདའ་འཕེན་གྱི་ཡོད། རི་དྭགས་བདའ་འགྲོ་དེ། རི་དྭགས་ཕ་གིར་མར་ཉལ་མར་སྒུག་ཨ་ནི་རྗེས་ནས་མེ་མདའ་ཕར་ཟ་ཟ་བྱས་ནས་བལྟས་ཕེབས། སྔོན་མ་སྔོན་མ་ཡིན་ན་རྒྱ་གར་དང་པོ་ལས་དེ་དགེ་ལུགས་རྒྱུ་འབྲས་བཀག་ཆེད་ང་ཚོ་དྲུག་པའི་ཚེས་4ལ་ཨ་རེ་འོ་ཅེས་ང་ཚོ་དེ་དེ་ཁྱེའུ་ཡོད། ག་རེ། ཚོགས་ལོ་དག་ཆ་ན་ཅིག་ཁྱེའུ་དེ་དེ་ཀར་གང་ག་དེ་མཇལ་ཁ་འགྲོ་ཡ་བྱེད་ཡོད། དེ་དགེ་ལུགས་རྒྱུ་འབྲས་བཀག་རེད་ཤག་དེ་དེ་སྦ་ས་ལགས་རྒན་རྣམ་པ་ཚོ་ཡོད། ཁོང་ཚོས་དགེ་ལུགས་རྒྱུ་འབྲས་དེ་དེ་ཀར། དེར་པུས་མོ་སྙིང་ཁ་མར་བཙུགས། འདི་སྙིང་ཁ་མར་བཙུགས། འདི་སྙིང་ཁ་འདི་དྲུད་དེ་མར་བཙུགས་ནས་དེ་དེ་འབྲོག་པའི་རི་དྭགས་བདག་པོ་ཞིག་མར་ཐོན་ནས་ཨ་འདྲས་བཟོ་ར་ཚོ་ད་ཁྱེད་ཚོ་དེ་དེ་ར་དེ་ཡ་རྒས་ཚར་ཡིན་རྒྱུ་རེད། ཨོ་ཡ། ད་ཚེས་པ་དྲུག་པ་དེ་ཞུས་ཚར་ཡིན། ཚེས་པ་དྲུག་པ་ཟེར་ཡ་དམིགས་བསལ་གྱི་དེ་བྱས་གཟབ་གཟབ་ཞེ་དྲག་བྱས། ཚེས་པ་དྲུག་པ་ནི་ཡ་ཁོ་རང་གཙང་གི་བློ་སྦྱོང་གཅིག་པོ་མེད་ནས་བེད་སྤྱོད་གཏོང་ཆོག་གི་གཙང་དེ་རེད། དེའི་འོག་དེ་ཚོ་ཁོ་གཙང་གི་དམངས་སྤྱི་རེད། ལོ་ང་ཚོ་ཁ་དོག་དཀར་དམར་ནང་བཞིན་རིགས་ལམ་ཞུ་ཡག་གི་ཆེད་དེ་རེད་མ་གཏོགས་གཞུང་ཆེན་པོ་ཡར་བཏང་དུས་སྐབས་ལ། གསལ་བཤད་དཀར་པོ་རེད་དང་དམར་པོ་རེད་ཟེར་ཡ་བཟོ་འདྲ་པོ་དང་སྣང་ཆེན་གཟུགས་རེད་དང་ཁ་དོག་རེད་ཟེར་ཡ་ཁ་སྐད་ཡོད་མ་རེད། ཁོ་དེ་གས་སུ་བེད་སྤྱོད་ཡོད་མ་རེད། ཁོ་རིགས་ལམ་བྱུང་ཡག་གི་ཆེད་དུ་རེད་བ། ཨོ་བྱས་ཙང་ཚེས་པ་གསུམ་པ་ནས་ཚེས་པ་ལྔ་པའི་བར་དུ་དེ་འདྲའི་བཟོ་འདྲ་ཅིག་རེད། ཚེས་པ་དྲུག་པ་སླེབས་ཚེ་དེ་ད་དངོས་གནས་ཁོ་བེད་སྤྱོད་བཏང་ཡ་དང་བློ་སྦྱོང་དང་བེད་སྤྱོད་གཉིས་ཀ་མཉམ་དུ་རེད། ཨོ་ཡ། དེ་རིང་ང་ཚོ་ཚེས་པ་དྲུག་པ་ས་ནས་ཡ་དམིགས་བསལ་གྱི་དོ་སྣང་བྱེད། དུས་ཚོད་ཐུང་ཐུང་མ་གཏོགས་མེད་རེད་མ་གཏོགས་ཚེས་པ་དྲུག་པ་དང་འདྲ་མི་འདྲ་མང་པོ་བྲིས་དགོས་ད། ཁོར་ཡུག་དང་འབྲེལ་བ། དཔལ་འབྱོར་དང་འབྲེལ་བ། དེ་ནས་མི་སྣ་དང་འབྲེལ་བ། བརྩེ་དུང་དང་འབྲེལ་བ། དེ་ཚོ་མང་པོ་བྲིས་ན་ད་སོ་སོ་བྲི་སྙིང་བྲོ་བོ་ཞེ་དྲག་ཆགས་ཡོང་། འོ་ཡ། ད་ཚེས་པ་དྲུག་པ་དེ་ཞུས་ཚར་བ་ཡིན། ད་དེ་ནས་མར་ཚེས་པ་བདུན་པ་བྱས་པ་དེ་ཞུ། དེ་ཨོ་པོ་ཁྱེར་ཤེས་སོ་ཡ་པ། ཅིག་པ་ན། ཁྱེར་ཁོར་ཁོར་འགའ་འདུག་ནོར་ད། ཨོ་འདི་པ་ན་ཡ་ལེ་རེད། ཡིན་ས་ཤིན་ཏུ། ཨོ་ཡ་ཧ། ལེ་ལེ་ཞིག་འདུག་འོ་ཡ། ད་ཚེས་པ་དྲུག་པ་བྱས་ཏེ་ཞུ། ཚེས་པ་དྲུག་པ་མ་ཚེས་པ་བདུན་པ་བྱས་དེ་ལ་རིགས་གསུམ་ལས། རིགས་དང་པོ་དེ། ཨ་ནི་ཚེས་པ་བདུན་པ་འདི་མན་ཆད་གང་ག་རིགས་རེ་རེ་བྱས་ནས་དབྱེ་བ་ཕྱེ་ནས་བཤད་པ་བྱ། ཚེས་པ་བདུན་པ་ལ་རིགས་གསུམ་གྱི་ནང་ལོགས་ནས་དང་པོ་དེ་གསུམ་པ་ལ་ངལ་གསོ་ཐོབ་པ་དེ། ཨོ་ཡ། ངས་དཔེ་དེ་ཁྲི་ཁ་ཅིག་རྒྱ་ལྕང་གི་ལོ་མའི་གསེབ་ནས་ལྷག་མེད་ཀྱི་ཁུ་བྱུག་སྙན་པའི་གསུང་སྙན་གྱི་ལྗོན་གླུ་ལེན་ཏེ་ཞི་བདེ་གི་དཔལ་རྒྱས་སོང་ཟེར། གོ་བ་མི་ལེན་མཁན་མི་འདུག་ལྕང་མའི་ལོ་མ་གི་གསེབ་ནས་ཨ་ནི་ལྷོ་ཕྱོགས་མེན་ནས་སླེབས་ཡོང་རྒྱུ་གི་བྱ་ཁུ་བྱུག་སྔོན་མོ་དེ་ཚོ་གི་གསུང་སྙན་པའི་ལྗོན་གླུ་ལེན་དུས་སྐབས་ལ་ཞི་བདེ་གི་དཔལ་ཡོན་དེ་ཆགས་སོང་ཟེར། དེ་འདྲ་བྱ་ཁུ་བྱུག་སླེབས་ནས་སྐད་གྲགས་དུས་སྐབས་ལ་དཔྱིད་ཀ་ཚེས་ཡོང་གི་ཡོད་རེད་ཟེར་ཡ་དེ། ང་ཚོ་བོད་པའི་བཤད་སྲོལ་བྱས་ན། དེ་ནས་བྱ་ཁུ་བྱུག་ཟེར་མཁན་དེ་ཕ་ཡུལ་དེ་ག་རེད། མོན་ལུང་པ་ལྷོ་མོན་ཟེར། ལྷོ་མོན་ཟེར་དེ་དེ་རིང་ཁ་སང་ང་ཚོ་མོན་རྟ་དབང་ཡོད་ས་དང་། མོན་རྟ་དབང་ཟེར་ན་རྫོང་གཅིག་རེད་ད། མོན་ལུང་པ་ནང་ལོགས་ལ། མོན་རྟ་དབང་དུ་གཅིག་བྱས། དེ་ནས་སེང་གེ་རྫོང་དུ་གཉིས་བྱས། སྟག་ལུང་རྫོང་དུ་གསུམ་བྱས། བདུད་རོང་རྫོང་དུ་བཞི་བྱས། དེ་ཚོ་ཧ་གོ་དགོས་རེད་ད་གི། མོན་ལུང་པ་ནང་ལ་རྫོང་ཁག་བཞི་ཡོད་ལ། མི་འབོར་བྱས་ན་101200་ལྷག་ཙམ་ཡོད་ལ། དེ་ཚོ་ཧ་གོ། ཨོ་དེའི་ལུང་པ་དེ་མོན་དེ་དུས་རབས་17་ཚུན་ཆད། དུས་རབས་17་ཚུན་ཆད་ཀྱི་མོན། དེའི་ཡར་ལ་བཤད་ན་ད་ལྟ་འབྲུག་ལུང་པ་དེ་ཚོ་གང་ག་དེ་གནའ་སྔ་མ་མོན་རེད། མོན་ལུང་པ་དེ་ཞབས་དྲུང་ངག་དབང་རྣམ་རྒྱལ་གྱིས་ག་ཚོད་ཟིན་ཐུབ་ཐུབ་དེ་ཨ་ནི་འབྲུག་བྱས་ནས་ཁོ་མིང་གསར་པ་སུ་བཏགས་རྒྱལ་ཁབ་ཅིག་ཆགས་སོང་། དེ་གི་ཟིན་མ་ཐུབ་གི་མེ་རག་ལྷ་མོ་ཡེ་ཤེས་རྒྱ་མཚོ་གིས་ས་མཚམས་ནས་བཀག་བྱས། ད་དེའི་ཚུན་ཆད་དེ་དེ་ནས་ད་ལྟའི་མོན་ཟེར་མཁན་དེ་རེད། ཨོ་བྱས་ཙང་ང་ཚོ་བོད་པའི་བཤད་སྲོལ་བྱས་ན་བྱ་ཁུ་བྱུག་གི་ཕ་ཡུལ་དེ་མོན་ལུང་པ་འདི་རེད་ཟེར་ནས། མོན་ལ་བསྡད་དགོས། ཡ་དཔྱིད་ཀ་ཆགས་འོང་དུས་སྐབས་ལ་བོད་ལ་ཚུར་སླེབས། ཨ་ནི་སྐད་སྙན་པོ་དེ་ཚོ་གྲག་རྒྱུ་མེད་ས་མ་གཏོགས་གྲག་སྟོན་ཁ་ཆགས་འོང་དུས་སྐབས་ལ་ཕར་ལོག་ནས། ཨོ་བྱས་ཙང་དེ་གིས་ང་ཚོའི་བོད་ལ་དཔེ་ཆོས་ལ་བྱ་ཁུ་བྱུག་བཤད་ས་མོན་ཡུལ་རེད། སྐད་སྙན་པོ་རྒྱག་ས་བོད་ཡུལ་རེད། ཁོ་རང་བཤད་མ་མོན་ཡུལ་རེད། ཁོ་རང་བཤད་ས་དེ་ལ་སྐད་རྒྱག་རོགས་མ་བྱས་ནས། ཨ་ནི་མི་ལུང་པ་ལ་འགྲོ་ནས་སྐད་སྙན་ཐག་ཆོད་རྒྱག་ཨ་ནི་དགུན་ཁ་སྟོན་ཁ་རེད་བ་དེ་ཕར་ལོག་འགྲོ་རེད། དེ་འདྲ་ལ། དེ་བཤད་སྲོལ་གྱི་ས་རེད། ང་ན་ནིང་མོན་ལ་སླེབས། མོན་ལ་སྐད་གྲག་གི་འདུག་དེ་ནི། དེ་ག་ནང་བཞིན་གྱི་ད་གི་ཤེས་བཟོ་ས་རྒྱ་ནག་རེད། ལས་རྟེན་འབྲེལ་སྒྲིག་ས་བོད་ལ་རེད་ཟེར་ནས། ཁ་བཏགས་བཟོ་ས་འདི་རྒྱ་ནག་བཟོ་དགོས་རེད། ད་བེད་སྤྱོད་གཏོང་ས་དེ་བོད་ལ་གཏོང་དགོས་རེད། འོ་དེ་ཚོ་དཔེ་བཞག་དེ་དེ། འོ་ཡ་འདི་གི་རྒྱ་ལྗོངས་འདྲ་བོ་དེ་ཚོ་ཞིག་ཚར་ཡོད། དེ་ནས་སྟོན་ཁ་གི་རྗེས་ནས་བྱ་ཁུ་བྱུག་ཕར་ལོག་མི་ཐུབ་ཀི་དེ་ཚོ་ག་རེ་ཆགས་འགྲོ་རེད་ཟེར་ན། བྱ་ཁུ་བྱུག་དེ་བྱ་གཞན་དག་དང་འདྲ་མ་རེད། བྱ་འོང་ཁུ་ཟེར་མཁན་དེ་བྱ་ཁུ་བྱུག་ཟེར་མཁན་དེ་ཚོ་འབུ་དང་སྲོག་ཆགས་རིགས་ཟ་གི་མེད་པ་འདྲ། རྡོ་འདྲ་དེ་འདྲས་ཟ་ནས་བསྡད་དགོས་ཟེར། ཨ་ནི། དེ་བྱ་ཁུ་བྱུག་ཡིན་ན་ཅིག་ཤིང་གི་ལོ་མ་འདྲ་ཤིང་གི་འབྲས་བུ་འདྲ་དེ་འདྲས་ཟ་ནས་བསྡད་དགོས་ཟེར། ཨ་ནི། སྟོན་ཁ་ལ་ཕར་ལོག་འགྲོ། གལ་སྲིད་སྟོན་ཁ་ཕར་ལོག་མ་ཐུབ་ན་མགོ་འཐོམས་ནས་ལོག་འགྲོ་རྒྱུ་དེ་ཚོ། སྟོན་ཁ་རྒྱག་ནས་ཤིང་གི་ལོ་མ་དང་རྩྭ་དེ་འདྲས་ཟ་ཡ་མེད་མཁན་ཆགས། སྐམ་འགྲོ་དུས་སྐབས་ད་ཁོ་ཟ་རྒྱུ་མི་རག་འུ་ཐུག་ཨ་ནི་བྱིའུ་ཟེར་ཡ་འགོ་བཙུགས་ཡོང་གོ། བྱས་ཙང་ང་ཚོ་སུམ་རྟགས་ནང་ཁུ་བྱུག་ཁྲ་ལ་གྱུར་ཟེར་མཁན་ཅིག་ཡོད་དེ། གནའ་བོའི་དེ་ཉིད་ལ་དཔེ་བཞག་ཁུ་བྱུག་ཁྲ་ལ་འགྱུར་དགོས་ཡ་རྒྱུ་མཚན་ག་རེ། ཁ་ལག་ཟ་ཡ་མ་རག་ནས་བྱིའུ་ཟེར་ཡ་གི་ལས་ཀ་བྱེད། བྱིའུ་ཟེར་མཁན་གྱི་བྱ་དེ་ལ་མིང་ག་རེ་ལབ། ཁྲ་ལབ་གོ། བྱས་ཙང་ཨ་ནི་ཁུ་བྱུག་ཁྲ་ཆགས་འགྲོ་རེད་ཟེར་ལ། འོ་ཡ་དེ་ཚོ་རྒྱ་ལོ་སྒྲུང་རག་རག་ཅིག་ཤེས། ད་ང་ཚོ་ཚེས་པ་དྲུག་པ་ཅིག་འདི་འདྲས་ནག་པོ་ཐོག་ལ་ཡང་ཅིག་བྲིས། ཁྱོད་ཚོ་ཅིག་བྲི་ཡག་གི་ཐོག་ལ་ཡང་དོ་སྣང་ལེགས། ཨོ། མང་པོ་བཤད་ལོང་མི་འདུག་དེ་ཚད་རྫོགས་འགྲོ་ཤེས། ད་ ཚེས་པ་7པ་ག་རེ་ཐོག་བྲིས། ཁྱོད་ཚོ་གི་ཡ་ལག་ཤོག་འདི་ཐོག་བྲིས་ཟེར་ཏེ། གློག་ཀླད་ཐོག་བྲིས། ཨོ་ཡ། དེ་ཡག་པོ་འདུག་ཤེས་ཟེར། ད་གློག་ཀླད་ག་རེ་བྲིས་ས་རེད་ཟེར། ཚེས་པ་ག་ཚོད། 3པ་ག་ཚོད་ལྟ་བུ་རེད་འདུག་འདི་ཚོ་ང་ཚོ་དེ་རེད་ད། གཙང་ག་རེ་ལབ་དགོས། གཙང་པའི་རེད་ད། ཁྱོད་ཚོ་ལྟ་གྲུབ་ད་གཞུང་ལུགས་མ་རེད་ད། གཙང་པའི་རེད་ད། མ་གཏོགས་ཡང་སོང་ནི། ཨ་ཡ། ཨོ་ཡ། འདི་འདྲའི་ཟིག་བྲི་ཁ་བྱེད། སྙན་ངག་དེ་གཙང་སེ་དེ་འུ་དེ་ཚ་པོ་བྲི་ཁ། ཆུང་ཆུང་ཡ་ཆེན་པོ་ག་ཚད་བཟོ་ཐུབ་ན་སྙན་ངག་ཆེན་པོ་ག་ཚད་ཆུང་ཆུང་བཟོ་ཐུབ་ན་མ་སྙན་ངག་ཆུ། ཨོ་ཡ། འདི་འདྲའི་བྲི། ཀླུ་སྒྲུབ་ཀྱིས་ལྟ་བས་མ་བསྟན། ཕྱོགས་གླང་གིས་རིགས་པས་མ་ཚད། དེང་རབས་ཀྱི་གློག་ཀླད་འཕྲིན་ཆས་རྣམ་མཁྱེན་གྱི་ཡང་སྤྲུལ་ཨེ་ཡིན་ཟེར། ཨོ་ཡ། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་རྩ་དེ་ཐེབས་པའི་གི་བསྟན་བཅོས་དབུ་མ་རིགས་ཚོགས་དྲུག་གི་རྩ་བ། རྩ་བ་ཤེས་རབ་བྲིས། རབ་བྱེད་27ཡོད་ལ། དེའི་ནང་ལ་འགྲོ་མགོན་རྟག་པ་ཟེར་མཁན་གྱི་བཟོ་འདྲ་པོ་དང་། དེ་ནས་ག་སོ། ཨོ་ཡ། ད་བརྟག་པ་མང་པོ་བྱས་ལ། དེའི་ནང་ལ་གློག་ཀླད་གཏོང་ཡ་ད་སོ་ད་ཁྱེད་ནས་དྲན་ཡོད་མ་རེད། དྲན་ཡ་གི་རྒྱུ་མཚན་ཡོད་མ་རེད། འདི་སོ་གི་ཁྱེད་ཀྱི་གློག་ཀླད་ཁོ་རང་ཁྱེད་ནས་ག་དུས་སླེབས་གི་མེད་དང་། ག་བ་སླེབས་གི་མེད་དང་། ག་འདྲ་ཅིག་སླེབས་གི་མེད་བསམ་བློ་ནི་ཁྱེད་ནས་ཡོད་ཀྱི་མ་རེད་དྲན་འདི་སོ། ང་ཚོ་གི་འཛམ་གླིང་མཛེས་པའི་རྒྱན་ལབ་དེ་འདི་སོ། མགོན་པོ་ཀླུ་སྒྲུབ་འཛམ་བུ་གླིང་གི་ནང་ལོགས་ནས་བཤད་ན་ད་དེ་རེད། ནང་པ་མ་གཏོགས་གཞན་པའི་དེ་ཚོ་ག་ཚད་ག་ཚད་ཅིག་གི་གྲགས་ཆེ་རེད། ག་ཚད་ངོས་འཛིན་བྱེད་ཀྱི་ཡོད་མེད་མི་ཤེས། འཛམ་བུ་གླིང་ཟེར་དུས་སྐབས་ལ་ཆུང་ཆུང་ཆེ་རེད་མ་རེད། ཆེན་པོ་ཞེ་དྲག་རེད། དེ་རིང་སྐབས་སུ་ང་ཚོ་འཛམ་གླིང་ལོ་རྒྱུས་ཀྱི་ནང་ལོགས་ལ་སྙན་གྲགས་ཆེ་རུ་ཕྱིན་ཚེ་མི་དེ་ཚོ་འགྲོ་འོང་དུས་སངས་རྒྱས་བཅོམ་ལྡན་འདས་འཛམ་གླིང་གྲགས་ཆེན་མི་སྣའི་ལོ་རྒྱུས་ནང་ལ་ཡོད་རེད། དེ་ཡོད་ལུགས་ཡོད་ཐོག་དེ་རྣམ་མཁྱེན་ཡོད་རེད་ཟེར་ནས་དེ་འདྲ་ཡོད་མ་རེད། མི་ཚང་ཆེན་པོའི་སྤུ་གུ་རེད་ཟེར་དེ་འདྲའི་གལ་ཡོད་མ་རེད། ཆོས་ཐམས་ཅད་མཁྱེན་གྱི་རེད་ཟེར་ནས་དེ་ནོ་ཁས་ལབ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་འཛམ་གླིང་གྲགས་ཆེན་ལོ་རྒྱུས་མི་སྣ་ནང་ལ་ག་རེ་བྱས་ནས་ཚུད་པ་རེད་ཟེར་ན། བྱམས་བརྩེ་དང་སྙིང་རྗེ་གི་ཐོག་ནས། ཁ་ཞེ་གཉིས་མེད་ཀྱི་བྱམས་བརྩེ་དང་སྙིང་རྗེ་གི་ལྟ་གྲུབ་དང་གཞུང་ལུགས་ལག་ལེན་གང་ཅིའི་གི་ཐོག་ནས་འགྲན་ཟླ་མེད་པའི་ཤེས་རིག་གི་ངོས་འཛིན་བྱས་ཡོད་རེད། དེ་ནས་མར་ཀླུ་སྒྲུབ་དང་ཐོགས་མེད་དང་ཕྱོགས་གླང་དེ་ཚོ་དང་འཛམ་གླིང་གྲགས་ཆེན་ལོ་རྒྱུས་མི་སྣའི་ནང་ལོགས་ལ་དེ་ཚོ་མིང་ཁས་ཡོད་མ་རེད། དེ་ཚོ་འཛམ་གླིང་མཛེས་པའི་རྒྱན་ཟེར་ནས་ང་ཚོ་བོད་པའི་མིང་གཏོང་རྒྱུ་རེད། རྒྱ་གར་མིང་གཏོང་རྒྱུ་མ་རེད། བོད་ལ་དུས་རབས་14པའི་ནང་རྗེ་རིན་པོ་ཆེ་གི་དགེ་རྒན། ཨ་ནི། རྗེ་བཙུན་རེད་མདའ་བས་ཀྱི་འཛམ་གླིང་མཛེས་པའི་རྒྱན་ཟེར་ནས་མིང་བཏགས། འཛམ་གླིང་མཛེས་པའི་རྒྱན་དེ་ལ་གྲུབ་ཡོད་རེད་ཟེར། དེའི་སྔོན་ལ་དེ་འདྲའི་མིང་ཡོད་མ་རེད། འོ་ཡ། ད་དེ་ཚོ་ང་ཚོ་ཞུ་མི་དགོས་པ་བྱ་ལེ། དེ་ནས་ཀླུ་སྒྲུབ་ཀྱི་ལྟ་བ་བསྟན་པའི་གཞུང་རྩ་བ་ཤེས་རབ་ལ་གཏིང་ཟབ་ཅིག་དང་རྒྱ་ཆེ་ཟིག་ཁྱེར་ནས་རག་ཡ་ཡོད་མ་རེད། དེའི་ནང་ལོགས་ལ་བསྟན་ཡོད་མ་རེད། ཕྱོགས་ཀྱི་གླང་པོའི་གི་ཚད་མ་གཞུང་ལུགས་ཐོར་བུ་108ཙམ་བྲིས། དེ་ཕྱོགས་བསྡོམས་བརྒྱབ་ནས་ཚད་མ་ཀ་ལི་ཏི་པ་བྲིས། དེ་རང་གི་སློབ་མའི་སློབ་མ་ཆོས་ཀྱི་གྲགས་པས་གི་ད་དུང་རྩལ་དུ་བཏོན་ནས། ཨ་ནི་དབུ་མ་གི་གཞུང་མ་གར་ས་དེ། ཚད་མའི་གི་གཞུང་བདུན་བྲིས། དེ་གའི་ནང་ལ་ག་ཚད་ནང་ལ་བཙལ་ཡོད་མ་རེད། གལ་སྲིད་བཙལ་བར་ཆ་བཞག་ན་དེ་དུས་སྐབས་ལ་རྙེད་ལ་རྙེད་རྒྱུ་མ་རེད་བྲིས། འོ་བྱས་ཙང་དེ་འདྲས་གི་མ་རྙེད་པ་བྱས་དེ་དེང་རབས་དེ་ག་རེ་རེད་ཟེར་ན། དེང་རབས་གློག་ཀླད་འཕྲུལ་ཆས་འདི་རེད། འདི་ཀློག་མི་ཤེས་མཁན་ཅིག་ཡིན་ན་རྡོ་ལེབ་ལེབ་ཅིག་དང་གཅིག་པ་རེད། ཀློག་ཤེས་མཁན་ཅིག་ཡར་ཀློག་མར་ཀློག་ཕར་ཀློག་ཚུར་ཀློག་འདི་སྐབས་འདི་ནང་ནས་དེ་འདྲ་མི་འདྲ་མང་པོ་ཅིག་རག་ཐུབ་པ། དེ་རིང་ཁ་སང་གློག་གི་བརྒྱུད་ལམ་གྱི་ཐོག་ནས་མང་པོ་ཅིག་རག་ཐུབ་པ། དེ་ཡིན་ཙང་ནས་འདི་དེང་རབས་མི་དེ་ཚོ་གི་བསམ་བློའི་ནང་འདི་རྣམ་མཁྱེན་ཟེར་མཁན་དེ་ཡོད་སྲིད་ལ་འདི་ཡིན་གྱི་ཨ་རེ་དྲན་སྲིད་ས་རེད། དེ་ སྣང་མཆེད་ཀྱི་ཡོངས་གྲུབ་ཨེ་ཡིན་ཟེར། ད་གསལ་པོ་ཆགས་སོང་། འདི་འདྲ་ཅིག་བྲིས་དགོས། བྲིས་ཏེ་ཡར་ཁྱི་ཟེར་དུ་མར་ཁྱི་ཟེར་བཟོ་ནས་བྲིས་དགོས། ད་བྲིས་ཡ་ད་གློག་ཀླད་འཇིག་རྟེན་ཕལ་པའི་གི་ཅ་ལག་སྤྱི་བཏང་པ་ཞིག་རེད། དེ་ཡར་ཁྱེར་འགྲོ་དུས་ཁ་ལ་གླུ་བྲོ་ས་ཡར་ཅིག་ཁྱེར་འགྲོ་རྒྱུ་ཨ་ར། ད་ཤོ་ལོ་ས་མར་ཁྱེར་རྒྱུ་ས་སྣང་མཆེད་ས་ཕར་ཁྱེར་རྒྱུ་ནི་ཅི་ཟེར་དེ། ཡར་མི་ཡིན་ཏེ་སྙན་ངག་ཁྲོ་བོ་དེ་ག་ཡར་མི་མང་པོ་ཁྱེར་བྲིས་དགོས་རེད། ཐད་ཀར་ཕར་བྲིས་བསྡད་ན་ཁོ་མི་ཉུང་ཆུང་ཅིག་གིས་ཚོང་རྒྱག་ཐུབ་འདུག་ཅེས་པ་རེད། ཡར་ཚོ་དེ་ནས་ཉོ་མར་ཚོ་དེ་ནས་བཙོང་དེར་ཁེ་བཟང་ཆེན་པོ་ག་གེ་རག་པ་མ་རེད། ཚོང་ཆེན་པོ་རྒྱག་མཁན་དེ་ཚོ་རྒྱ་དཀར་ནག་ལ་འགྲོ་ནས་དེ་ནས་ཅ་ལག་མང་པོ་ཉོ་ཕར་ཚུར་ཁྱེར་འགྲོ་གི་འདུག་ཨོ་དེ་ནང་བཞིན་ཅིག་ཁྱེར་འགྲོ་གི་འདུག་ཨོ་ཡ། ད་ཚན་པ་དྲུག་པ། ཚན་པ་བདུན་པ་རིགས་དང་པོ་དེ་ཞུས་ཚར་བ་ཡིན། ད་རིགས་གཉིས་པ་དེ་ད་ང་ཚོ་གོང་དུ་དྲི་ངོ་རེ་ས་མ་སྐར་མ་15་མ་གཏོགས་མི་འདུག་ཡིན་ནའང་ཁྱོད་ཚོ་མགོ་དེ་ཞིག་ཚར་ལགས་ཟེར་ཏེ་འོག་ནས་མ་སོ་སོའི་རིགས་འགྲེ་ཤེས་ཀྱི་རེད། མཚན་ཉིད་པ་ཡིན་ཙང་ནས་རིགས་འགྲེ་ལ་མཁས་པ་ཡོད་ར་ཞིག་ཨོ་ཡ། ད་ཚན་པ་བདུན་པ་དེ་ལ། ཨ་ནི་རིགས་གཉིས་པ་དེ་ལྔ་པ་ལ་ངལ་གསོ་ཐོབ་པ་དེ་རེད། ལས་དབང་བསླུ་ཚོད་ཀྱིས་བསད་ནས་མིད་པའི་ཕ་ས་དང་བྲལ་སོང་། རྐང་རྗེས་ཁ་བ་ལ་བཞག་ནས་ལྷོ་མཐའི་ཚ་བའི་ནང་སླེབས་སོང་། འདི་ངས་མ་ནི་མ་བྲིས་རྒྱུ་རེད། ད་ཆེ་2000་ཐམ་པ་ལ་ཐོག་སྤུ་གུ་ཚོ་ལ་མ་གི་བསྡད་བྱ་བྲིས་པའི་སྐབས་དེ་གའི་འདི་ཚོ་བྲིས་བསྡད་ཐོག་ཁོང་ཚོས་སྤོ་ཞིག་དེའི་རྗེས་སུ་ཁམས་པའི་ཁྲོད་ནས་ཡར་ལུས། ཨ་ནི་དེ་བསྡད་ཐོག་ལ་སྐད་དེའི་རྗེས་སུ་བསྡད་བཟོ་དེ་འདྲས་བཟོ་ཚར་རྒྱུ་རེད། གོ་བ་མ་རེད་གལ་མི་འདུག་ད། ཚེ་སྔ་མའི་ལས་དབང་བསླུ་ཚོད་ཅིག་གིས་བསད་ནས་མིད་པའི་ཕ་ས་བར་བོད་གངས་ཅན་གྱི་ལུང་པ་དང་ཁ་བྲལ་སོང་། རྐང་རྗེས་ཁ་བ་ལ་བཞག་ནས་ཟེར་ཏེ་བོད་ནས་ཚིག་ད་རྒྱ་གར་ཚུར་སླེབས་ནས་ཟེར་ཡག་གི་ཚབ་ལ་རྐང་རྗེས་ཁ་བ་ལ་བཞག་ནས་ཟེར་ལབ་ཀྱི། སེམས་པ་དེ་བོད་ནས་ལུས་ཀྱི་ལུས་ཀྱི་ཚུར་སླེབས་འོང་དུས་ག་ལ་རྐང་རྗེས་ཁ་བ་ལ་བཞག་ནས་ཟེར་ལབ་ཀྱི། ལྷོ་མཐའི་ཚ་བའི་ནང་སླེབས་སོང་། རྒྱ་གར་ལྷོ་ཕྱོགས་མོན་གྷོ་དེ་ལ་སླེབས་སོང་ཟེར། ཨོ་ཡ། འདི་བྱས་པ་དེ་ལ་མིང་ག་རེ་བཏགས་དགོས་རེད་ཟེར་ན། ཚན་པ་བདུན་པ་བྱས་ལྔ་པ་ལ་ངལ་གསོ་ཐོབ་པ། འདི་རྒྱུས་ཆེན་པོ་ཞེ་དྲག་རེད། བེད་སྤྱོད་ཆེན་པོ་ཞེ་དྲག་རེད། ནོར་གྱི་བྲི་དུས་སྐབས་ལ་བྲི་བདེ་བོ་ལས་སླ་བོ་བེད་སྤྱོད་ཆེན་པོ། ད་ང་ཚོ་དུས་ཚོད་སྐར་མ་15་མ་གཏོགས་མི་འདུག་དྲི་ངོ་རག་གི་མི་འདུག་འདི་ང་ཚོ་རྩོམ་རིག་ལག་ལེན་དེ་ཉི་མ་གསུམ། དེ་རིང་ང་ཚོ་ག་ཚོད་རེད་ཚར་རོ། ཚོགས་ཐེངས་ཉི་མ་བཞི་རེད་ཚར་རོ། དེ་རིང་ཉི་མ་ག་ཚོད་རེད། བཞི་པ་རེད་ཚར་རོ། ད་ཁྲིམས་ར་སོང་མེད། ཨ་ལེ། ཨོ་ཡ། ཨོ་རེད། དགོངས་མ་བལྟས་སེ་སྣ་ཆུང་ཡོད་ས་རེད་བོ། ཨོ་ཡ་ཡ། དེ་བཞིན། འདི་ཚོ་ང་བྲིས་ན་བྲིས་ཉིན་དཔེ་གྲོགས་འདི་ནས་ཡར་བྲིས་ན་ཁྱོད་ཚོ་བྲིས་ཉིན་གྲོགས་པོ་ཁྱེད་རང་བཟོ་ཐུབ་རེད། དེ་ནས་ཁྲི་སེ་ཤེས་ཀ་ཨོ་སེང་ཐུབ་རེད། ཚན་པ་འོག་ནས་ཡར་བལྟས་སེ་བྲིས་བཞག་ག་འོག་དེ་ཚོ་གཅིག་བྲིས་ན་ཁྱོད་ཚོ་གཅིག་རྐང་པ་དང་འདྲ་མ་སོང་ན་སྤོ་བདེ་བོ་ཆགས་གི་རེད། ད་འདི་བྱས་པ་གཅིག་བྲིས་བཞག་ད་འདི་བྱས་པ་དེ་ག་རེ་ཐོག་བྲིས་ན་ཡག་ས་རེད། ད་ཁ་པར་བྲིས་ཚར་སོང་། དེ་ནས་གློག་ཀླད་བྲིས་ཚར་སོང་། ད་ག་རེ་ཐོག་བྲིས་ན་ཡག་ས་རེད། དྲ་རྒྱ་ཐོག་དེ་ནས་དྲ་རྒྱ་མེད་མཁན་ལ་ངས་ས་ཡོད་དེ་ནས་མ་བང་རེད། ག་རེ་ཐོག་སྤོ་ལོ། ཀོ་རྩེད་སྤོ་ལོ། ཨ་ལེ་ལེ། ཨོ་ཡ། ཨོ་ཡ། དང་པོ་དྲ་རྒྱ་དེ་བྱས། དེ་ནས་ཀོ་རྩེད་སྤོ་ལོ་དེ། དང་པོ་དྲ་རྒྱ་དེ་བྱས་རོ། ཨོ་ཡ། འདི་འདྲ་ཚུལ་ཡང་ཆེ་ལས་ས་ད། ཨོ་ཡ་འདི་འདྲ་ཅིག་ཁྲི་ཁ་ཆེ། ང་ཚོ་ཁ་སྟེ་ར་ཅུང་ཅུང་མོ་ཚར་ཡང་ཚང་ཚར་སྨན་རག་བཟོ་འདྲ་ཁྲི་ཁ་ཆེ། འཇིག་རྟེན་རྙོག་འཛིང་གི་དྲ་བ། དེང་རབས་སྐུད་མེད་ཀྱི་དྲ་བས་རམ་འདེགས་སྣེ་མང་ཞིག་བྱས་པས་རྙོག་འཛིང་དབྱར་མཚོ་ལྟར་འཕེལ་སོང་ཟེར་ཁ་ཆེ། ཨོ་ཡ་ག་རེ་ལོ། འཇིག་རྟེན་འཁོར་བ་ཟེར་མཁན་དེ། རྙོག་འཛིང་གི་དྲ་བ་ཅིག་རེད། དང་པོ་ཁོ་རང་ནས་སྐྱེ་རྒ་ན་འཆི་ལ་སོགས་པའི་རྙོག་འཛིང་གི་དྲ་བ་ཅིག་རེད། དེའི་སྒང་ལ་དེང་རབས་སྐུད་མེད་ཀྱི་དྲ་བ་འདི་གི་ཡ་རོགས་པ་ཅིག་བཟོ་སྣེ་མང་ཅིག་རྒྱག་ཡོང་དུས་སྐབས་ལ་འཇིག་རྟེན་འདིའི་ཐོག་ལ་རྙོག་དྲ་དེ་ཚོ་ག་འདྲ་ཆགས་འགྲོ་ཟེར་ན་དབྱར་ཁའི་རྒྱ་མཚོ་ནང་བཞིན་ཡར་ཆེ་རུ་འགྲོ་གི་འདུག་ཟེར། གོ་བ་རག་སོང་། འོ་ད་དྲ་རྒྱ་ལ་སྨད་ར་དང་ང་ཚོ་དུས་ཚོད་ཡོད་མ་རེད་མ་གཏོགས། དྲ་རྒྱ་ལ་ཅིག་བྲིས་ཟེར་འོང་དུས་སྐབས་ལ་དྲ་རྒྱ་ལ་བསྟོད་ར་བཏང་ནས་ཅིག་བྲིས། དྲ་རྒྱ་ལ་སྨད་ར་བཏང་ནས་བྲིས། དྲ་རྒྱའི་ངོ་བོ་ངོས་འཛིན་ཐོག་ནས་བྲིས། དྲ་རྒྱ་ལ་ར་བཏགས་ཐོག་ནས་བྲིས། དྲ་རྒྱ་ལ་རང་བཞིན་བརྗོད་པའི་ཐོག་ནས་བྲིས། དྲ་རྒྱ་གཅིག་པོ་ལ་ལྔ་དྲུག་བདུན་དེ་འདྲ་བྲིས་ཆོག་ང་ཚོ་རྩོམ་རིག་སློབ་ཚན་ཁྲིད་དུས་སྐབས་ལ་དེ་འདྲའི་ལྷོད་ལྷོད་བྱས་ནས་ཁྲིད་ཆོག་ང་ཚོ་དེ་ནས་དུས་ཚོད་རིང་པོ་ཡོད་མ་རེད་བ་དེ་ཚོ། ད་དེ་གསལ་པོ་ཆགས་འདུག་དྲ་རྒྱ་ལ། འོ་འདི་འདྲའི་བཟོ་འདྲ་ཚོ་བྲིས་དགོས། འདི་དྲ་རྒྱ་ལ་སྨད་པའི་གི་རྩོམ་ཅིག་ཆགས་འདུག་དེ་རྗེས་དེ་ག་རེ་རེད། བོ་ལི་ལ་ཡ་དེ་དེ་རྗེས་དེ་བྲི་རོགས་དང་སྡེབ་སྦྱོར་སྣ་ཁ་གཞན་དག་ཅིག་ལ་བྲི། འོ་ཡ་ད་འདི་བྱས་པ་དེ་ཚོ་ལ་ཚན་པ་བདུན་པ་བྱས། ང་ཚོ་ནི་ཁ་ཤས་ལག་བཞག་ནས་ས་རེད། གཟུགས་པོ་རྒྱ་གར་ལ་བསྡད་ཀྱང་སེམས་པ་ཕ་ཡུལ་ལ་ཕྱོགས་སོང་། ལུས་སེམས་ཡ་བྲལ་དུ་སོང་ནས་མི་ལོ་30་ཙམ་ཕྱིན་སོང་ལ་ཧ་ཅེ། འོ་དེ་བྱས་པ་དེ་ཚོ་ག་རེ་ཟེར། ཚན་པ་བདུན་པ་བྱས། ལྔ་པ་ལ་ངལ་གསོ་ཐོབ་པ་ཟེར། བྲིས་ཚར་ཡིན་པས་རེད། འོ་ཡ་ད་ཚན་པ་བདུན་པ་བྱས་ན་ཨ་ནི་ངལ་གསོ་མི་ཐོབ་པ་དེ་རེད། གསུམ་པ་དེ། ངལ་གསོ་མི་ཐོབ་པ་མ་རེད། ཚན་པ་བདུན་པ་ཐ་མ་ལ་ངལ་གསོ་ཐོབ་པ་དེ་རེད། བདག་ཤ་དབུགས་པ་མི་ཡོང་མེད། འཆི་འདྲའི་གེ་སར་འཛིན་པ་ལས། སྲོག་རྩའི་སྙིང་གི་བདུད་རྩི་རྒྱས། རྣ་བའི་འདོད་འཇོར་ཤིན་ཏུ་སྤྲུལ། ལུས་ལྟ་བུའི་སྙན་ངག་བྲིས་སྟངས་རང་བྱས། ཞལ་རས་ཟླ་བ་དང་འདྲ་བ། མིག་མེ་ཏོག་ཨུཏྤ་ལ་དང་འདྲ་བ། འཆི་འདྲའི་གེ་སར་དེ་མེ་ཏོག་པདྨའི་གི་ཟེའུ་འབྲུ་འཛིན་པ་དང་འདྲ་བ་དེ་ལས་གསང་བའི་གི་སྐད་ཆ་དེ་བདུད་རྩི་གི་རྒྱུན་བཟང་པོ་དེ་རྣ་བའི་གི་ལམ་དུ་འཇོ་ཤུགས་ཡོད་ཟེར། ཚན་པ་བདུན་པ་རེད། མཐའ་ལ་བདག་ཤ་དབུགས་པ་མི་ཡོང་མེད། མ་དེ་ལ་མེད་ཟེར་ས་དེ་ལ་ངལ་གསོ་ཐོབ་པ་ཡིན་ཟེར་ནས་ཐ་མ་ལ་ངལ་གསོ་ཐོབ་པ། ད་འདི་གི་ཚིག་གི་རྒྱན་འདྲ་བྱས་ན་འདི་གཟུགས་རྒྱན་ཟེར་མཁན་དེ་རེད། མཐའ་དག་གཟུགས་རྒྱན་ཟེར་མཁན་དེ་དང་། རེད། མི་ལྡན་པའི་གཟུགས་རྒྱན་དང་མཐའ་དག་གཟུགས་རྒྱན་ཟེར་མཁན་དེ་རེད། ཨ་ནི་ཚིག་སྦྱོར་བྱས་ན་ཚན་པ་བདུན་པ་བྱས་ཐ་མ་ལ་ངལ་གསོ་ཐོབ་པ་ཟེར་མཁན་དེ་རེད། ཤེས་ཚར་བ་དེ། འོ་ཡ། འདི་ད་ང་ཚོ་དཔེ་གཞན་དག་མ་བྲིས་ན་ལས་སླ་ས་རེད་འོ། དེ་ང་ཚོ་གསལ་བཤད་པ་འདི་གཞན་སྡེ་ཞིག་ཡང་དག་རྫོགས་པའི་བྱང་ཆུབ་དེ་ང་ཚོ་འདི་ཡང་མང་ཆེ་བ་དེ་འདི་ཐོག་ནས་འགྲོ་འོ། འོ་ཡ། དེ་ནས་གཤེགས་པའི་ཕ་ཡུལ་ལུང་པ་ལ། འགྲོ་འདོད་སེམས་ནས་ཡོད་ན་ཡང་། དགྲ་བོ་རྒྱ་ནག་དམར་པོ་ཡིས། བཀག་ནས་འགྲོ་ཐབས་མི་འདུག་ལགས་ཟེར་ཁ་བྱས། འོ་དེ་བྱས་པ་དེ་ཚོ་ད་ཚན་པ་བདུན་པ་བྱས་ལས་སླ་པོ་རེད་དོ། འོ་ཡ། དེ་ནས་ཞོ་ཤུག་གངས་ཀྱི་རི་བོ་ལ། ཨ་ནི་ཞོ་ཤུག་ག་རེ་ཟེར་དགོས། བོད་ལུང་པ་ལ་ཞོ་ཤུག་བྱས། དེ་ནས་གངས་ཟེར་ན་བོད་ཀྱི་ཁོར་ཡུག་གི་ཁྱད་ཆོས་ངོ་སྤྲོད་བྱས། ཞོ་ཤུག་གངས་རིའི་འཇིག་རྟེན་ན་ཟེར་ཁ་བྱས། ཟླ་དྲོད་ཁ་བའི་མེ་ཏོག་འཕུར་ཟེར། ཚ་བས་གཙེས་པའི་འཇིག་རྟེན་ནས། རྨི་ལམ་དུ་ཡང་གངས་རི་དྲན་ཟེར་ཁ་བྱས། འོ་དེ་འདྲའི་གི་བཟོ་འདྲ་པོ་དེ་ཚོ་ད་ཚན་པ་བདུན་པ་ཅན་རེད། དེ་ང་ཚོས་དཔེ་བརྗོད་མ་བྲིས་ན་འགྲིག་ས་རེད་པ། འདི་རྒྱུ་ལྡན་གྱི་རེད་པ་འདི། འོ་ཡ། ད་དེའི་འོག་ནས་མར་ཚན་པ་བརྒྱད་པ་བྱས་ས་རེད། མར་འགོ་བཙུགས་ཤག་རེད། ཚན་པ་བདུན་པ་རིགས་གསུམ་དེ་ཞུ་ཚར་བའི་སྐད་ཆ་ཡིན། ད་ཚན་པ་བརྒྱད་པ་བྱས་འདི་ལ་འོ་རིགས་གསུམ་རེད། རིགས་གསུམ་གྱི་ནང་ནས་དང་པོ་དེ་ལ། ཚན་པ་བརྒྱད་པ་བྱས། ཐོག་མ་ལ་ངལ་གསོ་ཐོབ་པ། དེ་ནས་གནམ་ཨ་སྔོན་དྭངས་པའི་གུར་ཁང་ནས། ཚེས་15འི་དུང་ཟླ་འཆར་བའི་ཚེ། ངའི་དྲིན་ཆེན་ཨ་མའི་ཞལ་རས་དེ། དྲན་དྲགས་ནས་མིག་ཆུ་དབང་མེད་ཤོར། འོ་དེ་བྱས་པ་དེ་ཚོ་ཚན་པ་བརྒྱད་པ་བྱས་ཐོག་མ་དང་ཐ་མ་ལ་ངལ་གསོ་ཐོབ་པ་ལ་གོ། ཐོག་མ་ལ་ངལ་གསོ་ཐོབ་པ་ཀ་རེད། ཐོག་མཐའ་ལ་ངལ་གསོ་ཐོབ་པ་འདི་ཡི་གེ་གཅིག་ནོར་ཤག་དགོངས་དག་ཐོག་མ་མ་རེད། ཐོག་མཐའ་ལ་ངལ་གསོ་ཐོབ་པ་འདི་གནམ་ཨ་སྔོན་ཐིམ་པའི་གང་ཁོངས་ཐོག་མ་དང་ཐ་མ་ལ་ངལ་གསོ་ཐོབ་པ་ནོར་ཤག་དགོངས། འོ་ཡ་འདི་ཁ་སང་ངས་དཔེ་དྲངས་པ་ནང་བཞིན་ཤར་གངས་རི་དཀར་པོའི་རྩེ་མོ་ནས། སྤྲིན་དཀར་པོ་གནམ་ལ་བསྙེགས་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དེ་བསམ་ཞིང་བསམ་ཞིང་དད་པ་སྐྱེས་ཟེར། འོ་དེ་ཙམ་འདྲ་བོ་དེ་དེ་ནོར་གྱི་རྒྱུད་ཆེན་པོ་ཞེ་དྲག་བོད་བཙན་པོའི་དུས་རབས་སྐབས་ལྷག་པར་དུ་བོད་བླ་མའི་དུས་རབས་སྐབས་ཀྱི་བརྩམས་རྒྱུད་ཆུང་ཆུང་ཅིག་རེད། ཚངས་དབྱངས་རྒྱ་མཚོ་གི་རྩོམ་རིག་མ་དར་བར་དུ་དེ་ཙམ་དུ་རྒྱུད་ཆེ་ཤོས་ཞེ་དྲག་རེད། དེ་ནས་ཕ་ཡུལ་མི་དེ་ཚོ་ཡིན། རྟ་འདོ་བ་ཉིན་རེ་ཉོས་ནས་ཤོག་རྒྱ་སེ་ག་སེ་རི་གསོས་ནས་ཤོག་འབྲི་བསགས་ན་ཉི་ས་བར་ནས་ཤོག་འོ་དེ་འདྲའི་ལབ་དེ་དེ་ཚོ་གླིང་སྒྲུང་ནང་ལ་འདི་འདྲ་གཅིག་མ་རེད་གཉིས་མ་རེད་ཞེ་དྲག་མང་པོ་འོ་ལུས། དེ་ནས་ལྟོ་ཟས་བྱ་དགའ་ལྡན་པའི་གི་ལུགས་ནང་འདི་འདྲ་ཞིག་ཡོད་དེ། ཨ་ནི་སེང་དཀར་མོ་འཁོར་འཁོར་གངས་ལ་འཁོར། གངས་ཁྲོད་མེད་གངས་རྩེ་ཉི་མས་ཞུ། སེང་དཀར་མོ་འཁོར་བའི་འཁོར་ཐག་ཆད། སྟག་དམར་ཡག་འཁོར་འཁོར་ནགས་ལ་འཁོར། ནགས་ཁྲོད་མེད་ནགས་མཐའ་མེ་ཡིས་ཚིག་དེ་ནས་སྟག་དམར་ཡག་འཁོར་བའི་འཁོར་ཐག་ཆད། ཨ་ནི་ཉ་སེར་མོ་འཁོར་འཁོར་མཚོ་ལ་འཁོར། མཚོ་ཁྲོད་མེད་མཚོ་མཐའ་དར་གྱིས་འཁོར། ཉ་སེར་མོ་འཁོར་བའི་འཁོར་ཐག་ཆད། གླིང་བྱ་དཀར་འཁོར་འཁོར་དཔལ་ལ་འཁོར། དཔལ་ཁྲོད་མེད་གཡུ་ལ་དཀར་ཆའི་ཕ། གླིང་བྱ་དཀར་འཁོར་བའི་འཁོར་ཐག་ཆད། འོ་དེ་ང་ཚོ་བོད་པའི་གི་བདེན་མེད་སྙན་ངག་འགྲོ་སྟངས་ཚུལ་སྟངས་དེ་རེད། འོ་འདི་བྱས་པ་དེ་ཚོ་ལ་ཐོག་མཐའ་ལ་ངལ་གསོ་ཐོབ་པ་ཟེར། འདི་རྒྱུད་ཆེན་པོ་ཞེ་དྲག་ད་གིན་ག་རེ་སྦོ་ལི་ལ་བྲིས་པ་ལ་ཡོད་དེ། ལང་ཆུང་རེད་བ་དེ། ལང་ཆུང་རེད་ཆུང་ཆུང་ད་ཆད་མེད། སྦོ་ལི་ག་རེ་ཡིན་ན་འགྲིག་འདུག་འོ་ཡ་ད་སྦོ་ལི་ཅིག་བྲིས་ཤག་འདི་ཚེས་པ་འདི་ཆེ་བ་ལ་ཁྲིད་ཡག་ས་རེད་བ། ཨོ་ཡ་ད་ངས་ཕ་ཡུལ་སྐད་རྒྱག་ཅིག་བྲིས་ཤག་ལེ། ཕ་ཡུལ་སྐད་འཚོལ་ཡག་གི་ཆེད་དུ། ཨི་རི་རི་ས་ཡི་གོ་ལ་འདྲ། མར་བརྡབས་ན་ཡར་ལ་འཕངས་འགྲོ་ངས། འདི་མི་ལ་སྤོ་ལོ་ཟེར་ལེ་རེད། རྩིས་ཤེས་ན་སྐད་གྲགས་ཐོབ་ལེ་རེད་ཟེར། ཨོ་ཡ་ང་ཚོ་མར་དམའ་ས་ནས་ཡར་ཁྲིད་དགོས་འདུག་བྱས་ཙང་། ཨོ་ཡ་ད་ཚེས་པ་བརྒྱད་པ་དེ་སྟབས་བདེ་པོ་ཁྲིད་ནས་འདི་གི་སྤོ་ལོ་གི་ངོ་བོ་ཙམ་མཚོན་ཡོད་རེད། སྤོ་ལོ་གི་རང་བཞིན་དང་སྤོ་ལོའི་ངོ་བོ་ཙམ་ཞིག་མཚོན་ནས་བྲིས་པ་བསྟོད་ར་སྨད་ར་གང་ཡང་མ་རེད། ངས་དང་པོ་བྲིས་བྲིས་ག་རེ་བྲིས་བྲིས་ཟེར་ན། ཨ་ནི་ཨི་རི་རི་སངས་རྒྱས་ཀྱི་དབུ་འདྲ་པོ་ཡོད་རེད། ཨ་ནི་ས་ཁུག་ཁུག་བོད་ཀྱི་ལུང་པ་ནང་ལོགས་ལ་མི་སེམས་པ་ཆུང་ཆུང་དེ་ཚོ་གིས་དེ་ནས་གདོང་རྒྱག་ཞུ་ཕེབས་ཀྱི་ཡོད་མ་རེད་ཟེར་ནས་ངས་དེ་བྲིས་བྱས། རྐང་པ་འགེབས་ཆོག་རྒྱག་ཕེབས་ཡོད་མ་རེད་དེ། གདོང་རྒྱག་ཞུ་དགོས་ས་དེ་ལ་རྐང་པ་འགེབས་ཆོག་རྒྱག་མི་སྲིད། ལས་ཀ་ལས་དགོས་ས་དེ་ལ་ལག་པ་འགེབས་ཆོག་རྒྱག་མི་སྲིད། མཐོང་དགོས་ཡ་དེ་ཚོ་ལ་མིག་འགེབས་ཆོག་རྒྱག་མི་ཕོད། དེ་འདྲའི་རྐྱང་རྐྱང་ཞིག་བསྡད་དེར་རྗེས་ལུས་སུ་ར་ཞིག་ཟེར། དེ་ནས་ད་དེ་བྲིས་ན་ཡག་པོ་མི་འདུག་ཟེར་ནས་ད་ཨི་རི་རི་ས་ཡི་གོ་ལ་འདྲ་ཟེར་ནས་ཚུར་བརྗོད་ཤག་འོ་ད་འདི་བྱས་པ་དེ་ཚོ་ལ་ཚེས་པ་བརྒྱད་པ་ཅན། ཐོག་མ་དང་ཐ་མ་ལ་ངལ་གསོ་ཐོབ་པ་གསལ་བ་ཧ་གོ། ཡི་ཟེར་དུས་ཁོ་རང་ཁོ་རང་ཡར་བཅད་དགོས་ཀྱི་འདུག་བ། དེ་རེ་རེ་ས་ཡི་གོ་ལ། ལ་ཟེར་དུས་ཁོ་རང་ཁོ་རང་མར་བཅད་དགོས་ཀྱི་འདུག་བ། འོ་དེ་ཡིན་ཙང་ནི་ཚེག་བར་བརྒྱད་པ་ཅིག་ཐོག་མཐའ་ལ་ངལ་གསོ་ཐོབ་པ་ཟེར། ཨོ་ཡ། ས་སྐྱིད་པོ་ལྷོ་ཕྱོགས་ལུང་པ་རེད། འདི་ལབ་ཆོག་གི་འདུག་ང་ཚོ་ས་སྐྱིད་པོ་ལྷོ་ཕྱོགས་ལུང་པ་རེད། དེ་ནི་ཁྱི་ཁྱི་ག་རེ་བོར་འདི་ལ་འབུ་དུད་འགྲོ་ག་ཚད་དགོས་ཀྱི་ཡོད། ཨ་ནི་ཡ་ཚ་བ་ཚ་དེ་ཚ་ཉ་འདྲ། འབུ་དུད་འགྲོ་ག་ཚད་དགོས་ཀྱི་ཡོད། དེ་ནི་ག་རེ་བོར། འོ་ཡ། ད་ཚེག་བར་བརྒྱད་པ་ཅན་རིགས་དང་པོ་དེ་ཞུ་ཚར་ཡིན། ད་ཚེག་བར་བརྒྱད་པ་ཅན་རིགས་གཉིས་པ་དེ་ཞུ། ཚེག་བར་བརྒྱད་པ་ཅན་རིགས་གཉིས་པ་དེ་ངལ་གསོ་མི་ཐོབ་པ་ཟེར་མཁན་དེ་རེད། ངལ་གསོ་མི་ཐོབ་པ་ཟེར་ཚིག་གཉིས་གཉིས་གཉིས་མཉམ་དུ་ཆགས་བྱས་ནས་མར་ལོག་ནས་འགྲོ་བྱུང་ངས། ཕྱག་འཚལ་སྒྲོལ་མ་སྙེམས་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་ཤེལ་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། འོ་དེ་བྱས་པ་དེ་ཚོ་ཚེག་བར་བརྒྱད་པ་ཅན་ངལ་གསོ་མི་ཐོབ་པ་རེད། ང་ཚོ་ཁྱོད་རྣམ་པ་དེ་ཀི་རི་འགྲོ་ཚར་རེད། སྒྲོལ་མ་གི་འབུམ་ཚོགས་འགྲོ་ཚར་རེད། ཡིན་ན་དམིགས་བསལ་གྱི་དོན་ནོ་གལ་ཆེ་ཡོད་མ་རེད། ཕྱག་འཚལ་སྒྲོལ་མ་སྙེམས་མ་དཔའ་མོ་ཟེར་དེ་སྒྲོལ་མ་21ནང་ལོགས་ནས་སྒྲོལ་མ་ག་གི་ལབ་གི་ཡོད་ན། དེའི་གི་དོན་དག་ག་རེ་ཡིན་ན། རྩོམ་གྱི་ཁོངས་ལ་ཚུར་གཏོང་བ་འདི་སྐབས་ལ་འདོད་ཆགས་ག་རེ་ཁོངས་ལ་འགྲོ་གི་ཡོད་ན། སྙན་ངག་ཁོངས་ལ་གཏོང་ཡིན་ན་རྒྱན་ག་རེ་ཁོངས་ཡིན་ན། དེ་ནི་དེ་རིང་བར་དུ་ཕལ་ཆེར་དོགས་པ་ཆེ་ནས་བྱུང་མྱོང་ཡོད་ཀྱི་མ་རེད། དེ་མ་མྱོང་ཡ་དེ་ང་ཚོ་ལ་དྲན་གསོ་གཏོང་མཁན་མེད་པ་ཡིན་ཙང་ནི་དེ་རེད། འོ་ཡ། དེ་སྡེབ་སྦྱོར་གཅིག་པུའི་དབང་དུ་བཏང་ནས་བཤད་ན་དེ་ཚེག་བར་བརྒྱད་པ་ཅན་གྱི་སྡེབ་སྦྱོར་ངལ་གསོ་མི་ཐོབ་པའི་སྡེབ་སྦྱོར་རེད། ཨོ་ཡ། འདི་ནང་དཔེ་འདི་ལན་དུ། རྒྱ་གར་ཡུལ་དུ་བསྡད་ཀྱང་། སེམས་པ་གངས་ཅན་བོད་ལ་ཤོར་སོང་། ཧི་མ་ལ་ཡའི་རི་བོ་བརྒལ་ནས། ང་རང་ཕ་ཡུལ་བོད་ལ་ལོག་འགྲོ། ཨོ་འདི་ཚེག་བར་བརྒྱད་པ་ཅན་ངལ་གསོ་མི་ཐོབ་པ། དེ་ནས་ང་ཚོའི་དོན་དག་ག་རེ་རེད་ཟེར་ན། སྟོང་བསམ་སྙན་ངག་རེད་ཟེར་ལབ་ཐུབ་ཡོད། བོད་ལ་ལོག་འགྲོ་མི་ཐུབ་ཀྱི་སྲིད་ཀྱི་ཡོད་མ་རེད། ལོག་ཐུབ་ཀྱི་མེད་པ་ཡིན་ཙང་ནི་སྟོང་བསམ་ཆགས་འགྲོ་དུས་སྟོང་བསམ་སྙན་ངག་ཆགས་འགྲོ་ས། དོན་དག་ཐོག་ནས་ཤེས་ཀྱི་རེད། འོ་ཡ། ད་འདི་འདྲ་བོ་དཔེ་ག་རེ་བྲི་དགོས་ས་རེད། དེ་ནས། གཟུགས་པོ་འཛིན་གྲྭའི་ནང་དུ་བསྡད་ཀྱང་། སེམས་པ་སྒེའུ་ཁུང་ནང་ནས་མཆོངས་སོང་། ལུས་རྩལ་ཡར་གྲལ་སོང་ནས་བཟུང་སྟེ། སློབ་ཚན་བློ་ལ་འཇགས་ཐབས་མི་འདུག་དེ་ན། འོ་དེ་བྱས་པ་དེ་ཚོ་ཚེག་བར་བརྒྱད་པ་ཅན་ངལ་གསོ་མི་ཐོབ་པ། འོ་ཡ། ད་དོན་དག་ཚེག་བར་བརྒྱད་པ་ཅན་ལ་ངག་ཐོག་ནས་ཅིག་ལབ་ན་བྲིས་ན། ཚེག་བར་བརྒྱད་པ་ཅན་ལ་འོ་རེད། ཅིག་བྲིས་ཚར་རོགས་ན། ད་མང་པོ་བྲིས་ནོ་ར་ས་མ་རེད་པོ། མི་ཚེ་ངག་ཐོག་ནས་ཅིག་ལབ་ཤོག་ན། ད་ཚེག་བར་བརྒྱད་པ་ཅན་ག་རེ་ཐོག་ལབ་ན་དགའ་ས་རེད། ག་རེ་ཐོག་བྲིས་ན་དགའ་ས་རེད། ཚེག་བར་བརྒྱད་པ་ཅན་ཅིག་ལབ་ཤོག་དེ། དེ་ག་རེ་ཐོག་བྲིས་ག་བརྗོད་བྱ། རླངས་འཁོར་ཐོག་ཨོ་ཡ། ད་གློག་ཨོ་ད་ག་རེ་བྲིས་ན་འགྲིག་གློག་བྲིས་ན་འགྲིག་རླངས་འཁོར་བྲིས་ན་འགྲིག་ཨོ་ཡ། ད་དང་པོ་རླངས་འཁོར་ལ་སོགས་གློག་དེ་རྗེས་ལ་གློག་བྲིས། དེ་རྗེས་ལ་གློག་བྲིས་མ་ཤེས་ན་ཁྱོད་ཚོ་ཡ་དྲན་གསོ་གཏོང་ཤོག་དེ་ཡང་བརྗེད། འོ་ཡ། ད་སྙན་ངག་འབྲས་བུ་ཟེར་བ། ཨོ་ཡ། འདི་འདྲའི་འདྲ་བོ་ཟེར་ཁག་ཆེ། ད་གསལ་པོ་ཆགས་ས་རེད་བ། ཕན་སེམས་མེད་པ་ཀླད་ནས་འཁོར་མཁན། ཁྱིམ་ཁུངས་མིན་པའི་ཤུག་པ་སི་ཏེ། ཀླུ་འཁོར་ཟེར་བའི་དེང་རབས་འཕྲིན་ཆས། ལྷོ་མཐའི་ཡིན་དང་ནོར་བུ་དངོས་ཡིན་ཟེར་ཁག་ཆེ། ཨོ་ཡ། ག་ཚད་སྟབས་བདེ་པོ་རེད་ཤག་ཤེས་བྱ་གང་ག་ནས་སྟབས་བདེ་ཤོས་ལས་སླ་སྟེ་བརྩམས་ཐུབ་ཡ་དེ་རེད། ཁི་གི་འོག་མ་ར་ཁ་ནས་གང་སྙན་སྙན་བཤད། ལག་པས་གང་སྙན་སྙན་ཕར་བྲིས་ཡོད་མ། འདི་དངོས་གནས་ཁི་དགོས་ན་སྒོར་མོ་སྟོང་ཕྲག་ཁ་ཤས་ཁི་འགྲོ་ནས་ཉོ་དགོས་ར། སྙན་ངག་ལ་དགོས་མ་རེད། ཕར་སྙན་པོ་བཤད་བཞག་དང་བྲིས་བཞག་དེ་ལས་ལས་སླ་ག་རེ་ཡོད་རེད། གོ་བ་མ་ལེན་མཁན་མི་འདུག་ཕན་སེམས་ཟེར་མཁན་ཡོད་མ་རེད། ད་ཀླད་ནི་མ་ཧ་ཐག་བ་ཐག་འཁོར་གི་ཡོད་རེད། ཨ་ནི་དངོས་གནས། ཁྱིམ་ཁོག་མ་རེད། ཁོ་ལ་རིམ་པ་འདྲ་གཅིག་གསུམ་ཡོད་རེད། དེ་ནི་འཁོར་ལོ་སོ་དེ་མ་རེད་ཁོ། བྱས་ཙང་ཁྱིམ་ཁོག་མིན་པའི་ཤུག་པ་སོ་ཡོད་རེད། མིང་ལ་རླུང་འཁོར་གཏོང་ཡག་གི་དེང་རབས་ཀྱི་འཕྲིན་ཆས་འདི་ལྷ་མཐའ་ལུང་པ་འདི་ལ་ད་ནོར་བུ་དངོས་གནས་དེ་ཡིན་ཟེར་འདོད། འོ་ཡ། ད་ང་ཚོ་རླུང་འཁོར་ར་ཅིག་འདི་སྟབས་བདེ་པོ་འདི་འདྲའི་བཟོ་བྲིས་བྱུང་རེད། ད་ང་ཚོ་དུས་ཚོད་ཡོད་མ་རེད། ཡིན་ནའང་ཁྱོད་ཚོ་ཕར་དུས་ཚོད་ཡོད་ངེས་ཡིན་ན་མི་ལྔ་ཙམ་དྲུག་ཙམ་བདུན་ཙམ་དེ་ཚོ་གུ་རུ་བྱས། ཉི་མ་རེ་རེ་ལ་དུས་ཚོད། ང་ཚོ་དེ་རིང་རླུང་འཁོར་ལ་བརྩམས་བྲིས་ཡ་ཡིན་ད། རླུང་འཁོར་ལ་བསྟོད་ར་བྲིས་ཡ་ཡིན། རླུང་འཁོར་ལ་སྨད་ར་བྲིས་ཡ་ཡིན། རླུང་འཁོར་གྱི་རང་བཞིན་བྲིས་ཡ་ཡིན། རླུང་འཁོར་གྱི་བྱེད་ལས་བྲིས་ཡ་ཡིན། དེ་ཚོ་དེ་འདྲས་བྱས་ནས་ཕར་ག་རེ་ཧེ་ཌིང་འདྲ་གཅིག་བརྗོད་གཞི་འདྲ་རེ་རེ་བཟོ། དེ་ནས་བརྩམས་བྲིས་དང་ལས་སླ་པོ་ཡར་རྒྱས་འགྲོ་གི་རེད། འོ་ཡ། ད་ཚེས་པ་8་པ་བཅས་ངལ་གསོ་མི་ཐོབ་པ་དེ་བྲིས་ཚར་བ་ཡིན། ཨོ། ང་ཚོ་ངལ་གསོ་མ་ཐོབ། ཁོ་ངལ་གསོ་ཐོབ་དགོས། ད་ད། འོ་ཡ། དེའི་འོག་དེ་དེ་ནས་ཚེས་པ་8་པ་བཅས། གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་དེ་རེད་ཤག་ངས་དཔེ་དེ་རིང་བྲིས་ཁག་ཅིག་ཡོད། ཨ་ནི་མཐོ་སྒང་གི་གངས་དཀར་ལྷུན་པོ་ལས་དྭངས་གཙང་གི་ཆུ་བོ་ཆེན་པོ་ཞིག་འཕགས་བོད་ཀྱི་ཞིང་ཁམས་འགྲིམ་པའི་མཐའ་མུ་མེད་ཀྱི་རྒྱ་མཚོའི་ཀློང་དུ་འཐིམ་ཟེར། དེ་གོ་བ་མ་ལེན་མཁན་མི་འདུག་ད་ངས་འདི་བྲིས་དུས་ཁ་ལ་སྒྲུང་ཅིག་བཤད་དྲན་སོང་། དེ་པ་ས་ལ་ལས་སུ་འདུག་སྐར་མ་1་། སྒྲུང་ཐུང་ཐུང་བཤད། ཨོ་མ་རེད་དེ། རླུང་འཁོར་རེད། ད་ངས་སྦོ་ལི་སྐབས་དེ་ཚོ་སྒྲུང་ཅིག་བཤད་དྲན་སོང་སྟེ། སྦོ་ལི་ཟེར་མཁན་དེ་དང་པོ་ཞུ་ས་བོད་ནས་བྱུང་བ་རེད་ཟེར། སྒྲུང་རིང་པོ་ཅིག་ཡོད་རེད་དེ་ཚོ། དེ་རྒྱ་ནག་ཐང་རྒྱལ་རབས་ཡིག་ཚང་ནང་ལ་ཡོད། སྦོ་ལི་ཟེར་དེ་ཁ་ཤས་ཀྱིས་སྦོ་ལོ་མ་རེད། ཕོ་ལོ་འདྲ་ཟེར་ལབ་རེད། ཕོ་ལོ་ཟེར་དུས་སྐབས་ལ་རྩེད་མོ་རྩེ་ལོ། ཕོ་སྐྱེས་པ་ཕོ་གི་ནང་ལོགས་ནས་ད་ཕོ་ལོ་ངན་དེ་ཟེར་བ། རྩེད་མོ་རྩེ་ཐུབ་མཁན་དེ་ཚོ་ལ་ཕོ་ལོ་ངན་ཟེར། ལོ་ཟེར་ན་ཁམས་ཨ་མདོ་གི་སྐད་རེད། བེད་སྤྱད་ཡོད་མཁན་དེ་ཚོ་ལ་ལོ་ཟེར། བེད་སྤྱད་མེད་མཁན་དེ་ཚོ་ག་གེ་ཅིག་ལོ་གི་མི་འདུག་ཟེར། ད་ཕོ་བེད་སྤྱད་ཡོད་མཁན་པ་རྩེད་མོ་རྩེ་ཡ་ལ་ལོ་ངན་དེ་ཚོ་ལ་ཕོ་ལོ་ཟེར། དེ་ཚོ་གི་རྩེད་མོ་རྩེ་ཡ་གི་ཅ་ལག་ཡོད་ཙང་ནས་ཕོ་ལོ་རྫས་རེད། ད་དེ་ཚོ་བཤད་མི་དགོས་པ་ཅིག་སོ་སོ་དེ་འདྲས་རེད་ཟེར་མགོ་མིག་ཅིག་ཕྱིན་ནས་དེ་ནས་སོ་སོ་རྗེས་མ་བསྡད་ལོ་ཆུག་གི་རེད། འོ་ཡ། ད་ལྟ་འདི་མཐོ་སྒང་གི་གངས་དཀར་ལྷུན་པོ་ལ། ཨ་ནི་མཐོ་སྒང་བོད་གངས་ཅན་གྱི་ཞིང་ཁམས་ཏེ་གངས་དཀར་ཏི་སེ་གི་ཟེར་མཁན་དེ་གི་གངས་རི་གི་ལྷུན་པོ་དེ་ལས་དྭངས་གཙང་གི་ཆུ་བོ་ཆེན་པོ་བཞི་ཡོང་གི་ཡོད་རེད། ཆུ་བོ་ཆེན་པོ་བཞི་དེ་རྒྱ་གར་གྱི་མིང་ལ་པ་ཆུ་དུ་གཅིག་བྱས། སི་ཏཱ་དུ་གཉིས་བྱས། སིན་དྷུ་དུ་གསུམ་བྱས། གངྒཱ་དུ་བཞི་རེད། བོད་སྐད་ཀྱི་ཐོག་ལ་སེང་གེ་ཁ་འབབ་དུ་གཅིག་བྱས། རྟ་མཆོག་ཁ་འབབ་དུ་གཉིས་བྱས། རྨ་བྱ་ཁ་འབབ་དུ་གསུམ་བྱས། གླང་ཆེན་ཁ་འབབ་དུ་བཞི། དེ་ལ་དཔལ་གྱི་ཆུ་བོ་ཆེན་པོ་བཞི། ཁ་འབབ་རྣམ་བཞི་ཟེར་བ་དེ་དེ་རེད། འཛམ་བུ་གླིང་ནང་ལོགས་ནས་བོད་ལ་ཆུ་ཆེན་པོ་སྐད་གྲགས་ཆེན་པོ་ཅིག་གི་བརྒྱད་ཡོང་དགོས། སྟོད་ནས་ཆུ་བོ་ཆེན་པོ་བཞི། ད་ལྟ་དེ་བཞི་དེ་རེད། སྨད་ནས་ཆུ་བོ་ཆེན་པོ་བཞི། གདོང་ལ་རི་རྒྱུད་ཀྱི་ཕྱོགས་སུ་ནས་བབས་པའི་འབྲི་ཆུ་དུ་གཅིག་བྱས། རྫ་ཆུ་དུ་གཉིས་བྱས། རྒྱལ་མོ་རྔུལ་ཆུ་དུ་གསུམ་བྱས། མཚོ་ཤ་རི་སྔོ་རི་གཉིས་བསྡམས་ནས་འབབ་པའི་གི་ཆུ་རྨ་ཆུ་དུ་བཞི་བྱས། དེ་ལ་སྨད་ཀྱི་ཆུ་བོ་ཆེན་པོ་བཞི། ལོ་རྒྱུས་ཐོག་གསལ་དགོས་པས་ན་ས་ཁམས་རིག་པའི་ཐོག་ནས་ད་བོད་ལ་སྐད་གྲགས་ཆེ་ཤོས་ཀྱི་ཆུ་བོ་ཆེན་པོ་བརྒྱད། འོ་དེ་ནང་ནས་འདི་དྭངས་གཙང་ཆེན་པོ་བཞི་དེ་སྟོད་ཀྱི་སེང་གེ་ཁ་འབབ། རྨ་བྱ་ཁ་འབབ། རྟ་མཆོག་ཁ་འབབ། གླང་ཆེན་ཁ་འབབ་བཞི་དེ། འཕགས་བོད་ཀྱི་ཞིང་ཁམས་འགྲིམ་པའི་མཐའ། དང་པོ་བོད་ལུང་པ་ནས་བབས། དེ་ནས་རིམ་པས་བཞིན་དུ་རྒྱ་གར་ལུང་པ་ནང་བབས། རྒྱ་གར་ལུང་པ་དེ་གི་ནང་ལོགས་ནས་ཨ་ནི་ལྷོ་ལ་རིམ་པས་རིམ་པས་ཕར་འགྲོ་བའི་མཐའ་མ་ལ་མུ་མེད་ལྷོ་ཕྱོགས་ཀྱི་རྒྱ་མཚོའི་ནང་ལ་ཐིམ་འགྲོ་གི་ཡོད་རེད། དེ་འདྲ་བོད་ཀྱི་གངས་ཏི་སེ་ནས་མར་འབབ་པའི་གི་ཆུ་བོ་དེ་ཚོ་མར་ཕར་དབྱིན་མཚོ་ནང་ཆུད། དེ་ནས་ཆུ་བོ་ཆེན་པོ་བཞི་དེ་རྒྱ་གར་ལྷོ་ཕྱོགས་ནས་འབབ་ནས་མཐར་རྒྱ་མཚོ་ནང་འགྲོ་གི་ཡོད་རེད་ཟེར། དེའི་དོན་དག་དེ་རེད། འོ་ཡ། དེ་ནས་སྙན་ངག་བྱས་ན་རང་བཞིན་བརྗོད་པའི་རྒྱན་རེད། སྡེབ་སྦྱོར་བྱས་ན་ཚེས་པ་8་པ་བྱས་གསུམ་པ་ལ་ངལ་གསོ་ཐོབ་པ་དེ་རེད། འོ་ཡ། ད་འདི་གློག་དེ་འདི་ལ་བྲིས་བཞག་གློག་བྲིས་ཚར་ཡོད་མ་རེད། ད་འདི་རླུང་འཁོར་རེད་བ། ད། འོ་ཡ། ད་ཀློག་ཅིག་བྲིས་བཞག་པ་དེ། གློག་བཟོ་མཁན་གྱི་མི་དེ་མིང་བརྗེད་ཚར་ཞིག་ངས། གློག་བཟོ་མཁན་གྱི་མི་དེ་ལོ་རྒྱུས་ཀློག་མྱོང་། དེ། དཀའ་ངལ་ཞེ་དྲག་འཕྲད་པ་ཁོ། གློག་བཟོ་ཡ་དེ། གློག་དེ་ཁོང་གིས་དང་པོ་ག་རེ་བྱས་རེད། རྡོ་བརྡར་རེད། རྡོ་གི་བར་མཚམས་ནས་མེ་མཆེད་ཡ་དེ་རྒྱུན་རིང་པོ་བཟོ་རྒྱུ་ཡོད་ས་རེད་དྲན། ད་བར་གཅིག་ཏུ་ཁོ་དེ་རྒྱུན་རིང་པོ་བཟོ་ཐུབ་ཡ་གི་གདེང་ཚད་ཆགས་སུ་སླེབས་པ་ཡིན་ན་ཡང་མགྱོགས་པ་བཟོ་ཐུབ་འོང་བ། ཁོ་དེ་དོན་དག་ཉིན་མཚན་གཉིས་ཀར་དེ་དོན་དག་ལ་བསམ་བློ་དང་ནང་ལ་ཚུར་ཡོང་ནང་ལ་ལས་ཀ་དེ་ཚོ་ཏག་ཏག་ཅིག་མི་ལས། ཨ་ནི། སྐྱེ་དམན་དང་འགྲིག་པོ་མ་ཆགས། ཨ་ནི་ལས་ཁུངས་ནང་ཕར་འགྲོ་ལས་ཁུངས་ལས་ཀ་དེ་ཚོ་ཐང་ཐག་སུ་མ་ལས་གློག་བཟོ་ཡ་རྐྱང་རྐྱང་ལ་བསམ་བློ་འཁོར་ནས་བསྡད། སྔ་ཕྱི་བསྡོམས་པའི་མི་ལོ་14་ཡིན་ན་མི་ལོ་40་ཡིན་ན་ཕྱིན་འགྲོ་གློག་བཟོ་ཡ་དོན་དག་དེ་འདྲ་བྱས་ལས་ཁུངས་ནང་ནས་ཕུད་ནང་ནས་སྐྱེ་དམན་གྱིས་ཕུད། དཀའ་ངལ་ཞེ་དྲག་མྱོང་། ད་རྗེས་མ་གློག་བཟོ་ནས་འཛམ་བུ་གླིང་ཡོངས་རྫོགས་རྦད་དེ་ད་གསལ་པོ་བཟོ་ཐུབ། ཉི་མ་ཟླ་བ་ལས་ཁོ་བཀའ་དྲིན་ཆེ་རེད་དྲན་གི། ཉི་མ་ག་ཚོད་གསལ་པོ་ཡིན་ན། ཆུ་ཚོད་24་ནང་ལོགས་ནས་ཆུ་ཚོད་12་གསལ་པོ་བཟོ་ཐུབ། ཆུ་ཚོད་12་གསལ་པོ་བཟོ་ཐུབ་མ་རེད་ནག་ཁུང་ཆགས། གློག་དེ་ཆུ་ཚོད་24་རེད། ག་དུས་གསལ་པོ་བཟོ་ན་བཟོ་ཆོག་ག་དུས་ནག་ཁུང་བཟོ་ན་བཟོ་ཆོག་ཉི་མ་ཡིན་ན་ང་ཚོ་ནག་ཁུང་ཆགས་སྙིང་བྲོ་ན་ཆགས་ཐག་ཟེར་ཡོད་མ་རེད། ཁོ་གཅིག་ཤར་འོང་དུས་སྐབས་ལ་གསལ་པོ་ཆགས་བསྡད། ཨ་ནི་གསལ་པོ་ཆགས་དགོས་དུས་ཚོད་ཁོ་ནུབ་སོང་ན་ང་ཚོས་ཚུར་འཐེན་ཐུབ་པ་མ་རེད། གློག་ཡིན་ན་ག་དུས་ཡིན་ན་ཁོ། ག་དུས་ཡར་སྤར་ན་སྤར་ཆོག་ག་དུས་མར་བསད་ན་བསད་ཆོག་ཅེས་ས། གློག་བཟོ་མཁན་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད་དྲན་གྱི་ཡོད་ཅེས། ང་ད་ནི་ཕ་ཡུལ་འགྲོ་དུས་སྐབས་ལ་ཅིག་ཞུས། ད་ཁྱོད་ཚོ་གང་ག་གདན་ས་ཆེན་པོའི་གི་གྲྭ་པ་ཡོད་ཚར་ངས་ཆོག་ཞེ་དྲག་བཤད་འདི་ནི་ཡང་ཐལ་དྲགས་འདུག་ཝཱ་ར་ཎ་སི་སློབ་གྲྭ་སོགས་ཡིན་ན་ཡང་ངས་འདི་ཕྱོགས་མང་པོ་ཤེས་དགོས་རེད་ད། མི་ཤིང་ལ་མིག་དབང་གི་དེ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་སྡེ་དགེ་དོན་ལྡན་ཕུན་ཚོགས་ཁོས་ཆོས་ཤག་ནང་ལ་མཇལ་ཁ་འགྲོ་ས། དེ་ནས་ཆོས་ཤག་སྒོ་ས་ལས་ཆོས་ཁང་སྒོ་ས་ལས་ཚ་དེ་སོང་དགེ་བཤེས་ལགས་ངས་ཆོས་ཁང་ནང་ལ་སྐུ་འདྲ་དེ་ཚོ་ཡང་ཁྱད་མཚར་ཡོད་རེད། ད་ཡང་དགེ་བཤེས་ལགས་ག་འདྲས་དྲན་འགྲོ་གི་ཡོད་ན་ས། ངས་ཁོང་ལ་ལགས་བྱས་ནས། ང་དྲན་དགོས་ཁེལ་ཡོད་མ་རེད། ང་ནི་གཤིས་ཀ་ཁྱད་མཚར་ཡིན། ངས་འཛམ་བུ་གླིང་འདིའི་ནང་ལོགས་ལ་འཇིག་རྟེན་ཕལ་པའི་ནང་ལོགས་ལ་བཀའ་དྲིན་ཆེ་ཤོས་དེ་གློག་བཟོ་མཁན་དེ་དང་གཅིག་བྱས། འགྱིག་བཟོ་མཁན་དེ་གཉིས་ངོས་འཛིན་བྱེད་དགོས། གློག་དང་འགྱིག་གཉིས་མེད་ན་འཇིག་རྟེན་ད་ལྟ་ཡར་རྒྱས་འགྲོ་དེ་ས་ནས་ཡོད་མ་རེད། གློག་བཟོ་མཁན་དེ་ལ་རོགས་པ་འགྱིག་མེད་ན་གློག་གློག་རྒས་རེད། རྒས་ལ་ཤོར་ནས་ཁོ་ལ་ཁ་ཆུ་ཐོན་མཁན་ཁྱོན་ནས་ཡོད་མ་རེད་ཅེས་ས། ངས་དེ་གཉིས་བཀའ་དྲིན་ཆེན་པོ་བཟོ་དགོས། ཁོ་ལང་ཚོ་ངའི་ལག་པ་ལ་ཚིམ་རྒྱུ་ནས་གདོང་ད་འདི་ཤ་ས་ད་ངས་ཆོས་ཁང་རུ་ཁྲིད་འགྲོ་ན་འགྲོ་རེ་ཆོག་གི་འདུག་ཟེར། ངས་ཆོས་ཁང་ནང་གློག་བཟོ་མཁན་དང་འགྱིག་བཟོ་མཁན་དེ་ཚོ་པར་བཞག་ཡོད་ཟེར། དེ་ན་ཁོ་ཆོས་ཁང་རུ་པར་ཞལ་ཐང་བཟོ་ནས་གློག་བཟོ་མཁན་དེ་གི་ཞལ་ཐང་ཅིག་དེའི་འོག་ལ་སྙན་ངག་བྲིས། འགྱིག་བཟོ་མཁན་ཅིག་གི་ཞལ་ཐང་དེ་དེའི་འོག་ལ་སྙན་ངག་བྲིས། གནམ་གྲུ་བཟོ་མཁན་དང་མེ་འཁོར་བཟོ་མཁན་དེ་ཚོ་གི་ཞལ་ཐང་དེ་དེའི་འོག་ལ་སྙན་ངག་བྲིས་ནས་བཞག་ཤག་ང་ཚོ་དམ་པའི་ལྷ་ཆོས་ཀྱི་གནས་ལུགས་ཚད་རིམ་པ་ག་ཚད་རྟོགས་ཡོད་མེད་ལ་མ་ལྟོས་པའི་འཇིག་རྟེན་མི་ཆོས་རིང་ལུགས་ནང་ལོགས་ནས་དངོས་གནས་བཀའ་དྲིན་དྲན་དགོས་ས་དེ་ལ་བཀའ་དྲིན་དྲན་ཤེས་རེད། དེ་དྲན་དགོས་ཀྱི་རེད་དྲན་དགོས། ང་ཚོས་ད་ལྟ་བར་དུ་གློག་བེད་སྤྱོད་བཏང་སྟེ་གློག་བཟོ་མཁན་སུའི་དོ་སྣང་ལ་སུ་ཞིག་བྱུང་ཡོང་གི་མ་རེད་དྲན་ཡོད། དེ་འཇིག་རྟེན་མི་ཆོས་ནང་ལ་བཤད་ན་དེ་ཚོ་དངོས་གནས་ནོར་ཡོད་རེད་དྲན་ཡོད། དེ་ཚོ་གང་ག་ལྟ་ནས་མར་སླེབས་ཏེ་ངས་ཁོ་ལ་ཡ་ཆོས་ཁང་སྒོ་ས་སླེབས་ཏེ་ལབ། ད་ཁྱོད་ཆོས་ལུགས་བྱས་ན་ཀོ་ཚོང་བཀའ་བརྒྱུད་རེད། ཡང་ངས་ཨ་འདྲས་བཤད་ནས་ཡང་ཁྱོད་དེ་འདྲས་ཀྱི་ཐོག་ནས་བདེ་པོ་ཡོད་མེད་མི་ཤེས་ཟེར། ངས་ནམ་རྒྱུན་སློབ་ཕྲུག་དེ་ཚོ་ལ་ལབ་བསྡད་ཀྱི་ཡོད། ང་ཚོའི་གི་ལོ་རྒྱུས་ནང་ལ་རྣམ་ཐར་ནང་ལོགས་ལ་མི་ལ་བཞད་པའི་རྡོ་རྗེ་གནམ་ལ་ཕར་གཅིག་འཕུར་ཚུར་གཅིག་འཕུར་རེད་ཟེར་ལབ་འདུག་དེ་ཚོ་ལོ་རྒྱུས་ཀྱི་དཔང་རྟགས་ག་ཚོད་ཡོད་མེད་མི་ཤེས། གནམ་ལ་འཕུར་མ་འཕུར་བའི་རྒྱུ་མཚན་གྱི་ཐོག་ནས་མི་ལ་བཞད་པའི་རྡོ་རྗེ་སྐྱེས་བུ་དམ་པ་ཡིན་དང་མེད་ཀྱི་ས་མཚམས་དབྱེ་དགོས་ཀྱི་མ་རེད། སྐྱེས་བུ་དམ་པ་ཡིན་པ་རེད། འཕུར་ཡོད་ན་ཆད་མི་འདུག་མེད་ན་ཆད་མི་འདུག་འཕུར་ཡོད་ན་ཅིག་རིན་ཐང་ཆེ་རུ་ག་ཚོད་འགྲོ་མེད་མི་ཤེས་དེ། འཕུར་ཡོད་པ་དེ་དཔང་རྟགས་ཡོད་པའི་ལོ་རྒྱུས་རང་བཞིན་ཅན་ཞིག་ཡིན་ན་དཔང་རྟགས་མེད་པའི་ལྷ་སྒྲུང་རང་བཞིན་ཅན་ཡིན་དེ་ཡི་ག་རེ་ཧ་གོ་གི་མ་རེད། གལ་སྲིད་དངོས་གནས་འཕུར་ཡོད་པ་ཆ་བཞག་ན། མི་ལ་བཞད་པའི་རྡོ་རྗེ་ཕར་གཅིག་འཕུར་རེད། ཚུར་གཅིག་འཕུར་རེད། ཚན་རིག་པ་དེ་གས་ཀྱིས་གནམ་གྲུ་བཟོ་སྦྱོང་རྒྱུ་འདི་ནང་ལོགས་འདི་ཕར་འཕུར་ཚུར་འཕུར་ཕར་ག་ཚོད་འཕུར་ཡོད། འདི་ནས་ང་རང་གནམ་གྲུ་ནང་ཐེངས་དང་པོ་འགྲོ་ཡ་དེ་ཕྱི་ལོ་2003་ལ་མ་གཏོགས་འགྲོ་མྱོང་མེད། གཅིག་འགྲོ་དུས་འགྲོ་ཐེངས་གཅིག་ལ་ས་ཨ་རི་འགྲོ་ཞིག་པ། གནམ་གྲུ་ཆུ་ཚོད་ག་ཚོད་འགྲོ་འདུག་གོ། 18། 20་འགྲོ་ཡི་ཟེར། དེ་འདྲའི་འགྲོ། ཕར་གཅིག་འཕུར་རེ་དེ་འདྲའི་ཕར་འཕུར་འགྲོ་གི། དེའི་ནང་ལ་མི་སྟོང་ཕྲག་མང་པོ་ཁེངས་འགྲོ་གི། ཚུར་གཅིག་འཕུར་འོང་དུས་ག་ལ་ས་ཡང་དེ་འཛམ་གླིང་ཤར་ནུབ་གང་ག་བརྒལ་ནས་འཕུར་འགྲོ། ཅ་ལག་ཀི་ལོ་སྟོང་ཕྲག་ཁྲི་ཕྲག་མང་པོ་ཁྱེར་ནས་འཕུར་འགྲོ་གི། བྱས་ཙང་མི་ལ་བཞད་པའི་རྡོ་རྗེ་ཕར་གཅིག་འཕུར་ཚུར་གཅིག་འཕུར་ཡ་དེ་མི་ག་ཚོད་དབོར་ཡོད། ཅ་ལག་ག་ཚོད་དབོར་ཡོད། ཚན་རིག་པས་ཀྱི་གནམ་གྲུ་དེ་ཕར་ག་ཚོད་འཕུར། ཀི་ལོ་མི་ཊར་ག་ཚོད་འཕུར། ཚུར་ག་ཚོད་འཕུར། ཅ་ལག་ག་ཚོད་དབོར། མི་ག་ཚོད། དེའི་ཐོག་ནས་ང་ཚོས་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་སུ་ཆེ་ཞུ། མི་ལ་བཞད་པའི་རྡོ་རྗེ་གནམ་ལ་འཕུར་ཡ་དེ་སྤྱི་ཚོགས་ནང་ལ་ཕན་ཐོགས་ག་ཚོད་ཟིག་ཡོད། ཚན་རིག་པའི་རྣམ་དཔྱོད་ཀྱི་ཕན་ཐོགས་ག་ཚོད་དེ་ཚོ་ང་ཚོ་དཔེ་ད་གསང་བ་བསམ་གྱིས་མི་ཁྱབ་སྐད་ཆ་མ་རེད། དངོས་ཡོད་གནས་ཚུལ་སྐད་ཆ་དེ་འདྲའི་འདོད་ན་ང་ཚོའི་ཚན་རིག་གི་གནམ་ལ་འཕུར་ཡ་ཙམ་དེ་སྤྱི་ཚོགས་ཕལ་པའི་ནང་ལོགས་ལ་ཕན་ཐོགས་དེ་ཆེ་གི་འདུག་ངས་ཁོ་ལ་དེ་འདྲའི་ལབ། ཁོ་མི་ག་ཡོང་པ་རེད་ཟེར། ལག་པ་ལ་ཚིག་འཇལ་ནས་བསྡམས། ཨ་ད་ངས་རྗེས་མ་ངའི་སློབ་མ་དེ་ཚོ་ལ་སྐད་ཆ་འདི་བཤད་ཚར་གཅིག་ཡིན། ཁོ་ཤེས་གི་ཡིན་ཟེར། ཨ་དེ་འདྲའི་ལབ། དེ་ཚོ་ཁྱོད་ཚོ་ལྟ་ལོག་བཤད་ལོག་གི་སྐད་ཆ་མ་རེད། ད་འཇིག་རྟེན་ཕལ་པའི་གི་མི་གི་ནང་ལ་མར་ཕར་མི་ལ་ཞབས་པད་རྡོ་རྗེ་གནམ་ལ་འཕུར་ཡོད་མེད་དེ་ཚོ་གནད་འགག་ཆེན་པོ་ག་གེ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནི་སངས་རྒྱས་བསྟན་པ་ཡིན་ལབ་ས་དེ་གནམ་ལ་འཕུར་ཡ་དེ་ཚོ་སངས་རྒྱས་ཀྱི་བསྟན་པ་ཡིན་གྱི་ངོས་འཛིན་བྱས་ཡོད་མ་རེད། རང་གི་སེམས་ནི་ཡོངས་སུ་ནི་འདི་ནི་སངས་རྒྱས་བསྟན་པ་ཞེས་གནམ་ལ་འཕུར་ཡ་དེ་ཚོ་དེ་གི་ཆ་ཤས་རེད། ཡན་ལག་རེད། ཧ་ལས་སྐད་མ་རེད་དེ། འོ་ཡ། ད་ང་ཚོ་ག་རེ་ཞིག་དང་པོ་ཨ་ལས། གློག་སྐོར་དེ་ཁྲིད་གི་དེ། ད་ངས་གློག་སྐོར་དེ་ཁྱེད་ཚོ་ཅིག་དྲིས། ཁྱེད་ཚོ་ཤག་ལ་དཔེ་ཁྲིད་བཟོ་མཁན་ཡིན་ནི་རེད། སུམ་རྟགས་སྙན་ངག་ཁྲིད་ཡོད་ག་ག་དུས་ཡིན་ན་དཔེ་ཆ་ནི་ག་རེ་གི་ལག་ཡོད་མེད་དེ་དཔེ་དེབ་དེ་ངོ་ལ་ཡར་བྱས། དཔེ་ཆ་ནི་ག་རེ་ལག་ཡོད་མེད་རྐྱང་རྐྱང་ལག་འདི་སྤུ་གུ་པ་ར་བྱས་ཏེ་གཉིད་ཁུག་མི་ལུང་བཏང་ནས་བསྡད། ཚང་ཚོ་ལ་སྒྲུང་འདྲ་དེ་ཆགས་ཚར་བ་དེ་སུ་ཉང་དུ་ཉང་དུ་གྱིས་ཁྲམ་ཡར་སང་པོ་བྱས་ནས་ལྷ་མཚན་དེ་གོན་འགྲོ་བ་སང་ཉིན་ལ་ང་འཛིན་གྲྭ་འགྲོ་བ་བསམ་པ་དེ་ཚོ་ཡོད། ཨོ་ཡ། ད་གློག་སྐོར་ཆེ་དོར་བ། ག་རེ་ཚེས་པ་ག་ཚོད་རེད། ཐོ་དགོང་དེ། ཨོ་ཡ། ཨོ་ཡ། དེ་ད་ཁྱོད་ཚོ་སློབ་གྲྭ་དགེ་རྒན་ཚོ་ཡིན་རྒྱུ་མ་རེད། ན་ཅི་སློབ་གྲྭ་དགེ་རྒན་ཡིན་ཡིག་གཟུགས་དེ་ཚོ་ཡག་པོ་བྲིས་དགོས། ཡིག་གཟུགས་ཡག་པོ་བྲིས་ན་སྤུ་གུ་ལ་དེ་ཡི་ཡིག་གཟུགས་ཡག་པོ་བྲིས་ཡག་གི་ག་རེ་ཟེར་དགོས། ཤུགས་རྐྱེན་བག་ཆགས་ཞེ་དྲག་བཞག་ད་ང་ཚོ་དེ་ཚད་མི་འདི་འདྲ་བཟོ་ཤོག་རོགས། ཨོ་ཡ། ཨ་འདྲའི་བྲེ་ཁ་བྲེ། ཉི་གས་ཀྱི་ཆ་ཤས་སྐྱིད་པ་མེད། ཚེས་པ་3པ་དང་8པ་ལ་ང་ཚོ་ཐོབ་པ། ཉི་གས་ཀྱི་ཆ་ཤས་སྐྱིད་པ་མེད། ཟླ་གས་ཀྱི་རང་འདེད་བྱེད་པ་མེད། ཚན་རིག་པའི་བསམ་བློ་རྙེད་པ་ཡི། དེང་རབས་ཀྱི་གློག་འདི་བཀའ་དྲིན་དྲན་ཟེར། གོ་ང་ར་ཁེལ་མི་འདུག་ང་ཚོ་ཁ་ངན་འདི་དྲན་དྲན་གི་ཡོད་ར་མི་འདུག་མ་བྲི་དུས་སྐབས་ལ་ང་ཚོ་གི་ཅིག་བྲི་སྟངས་ར་ཅིག་དྲན་གོ་མ་རེད། མ་དྲན་རྒྱུ་མཚན་ག་རེ། དང་པོ་འདོད་ཆགས་ག་རེ་ཁོང་ལ་བྱེད་དགོས་ཀྱི་འདུག་ཚིགས་བཅད་བཟོ་དགོས་ཀྱི་འདུག་ཚིག་ལྷུག་བཟོ་དགོས་འདུག་ཚིགས་བཅད་བཟོ་ནས་ཚིག་མང་ཉུང་ཁྱད་པར་ག་འདྲ་བྱས་ནས་བཟོ་དགོས་ཀྱི་འདུག་དང་པོ་དེ་གཏན་འབེབས་བྱས། དེའི་རྗེས་ལ་ད་ཁོ་ལ་ཆ། འདི་ཚོ་བྲིས་ཏེ་ཡ་ས། ཨ་ནི་གློག་གསལ་པོ་ཞེ་དྲག་ཡོད་རེད། བེད་སྤྱོད་ཞེ་དྲག་ཡོད་རེད། དེ་འདྲའི་སྐྱིད་པོ་བྲིས་ནས་བསྡད་ན་ཁོ་ཁོར་ཡུག་ཆུང་ཆུང་ཆགས། བྲི་ཡ་དེ་འདི་ནི་གློག་བྲིས། ད་དོན་དག་ཁྱེད་ནས་མ་ཚ་ཡར་ཕྱིན་འཕངས་འགྲོ་ནི་ཉི་མ་དེ་མར་ཁྱེར་གྱི་ཟླ་བ་དེ་ཚིག་ཁྱེར་གྱི་གང་ག་ཚིག་ཁུག་ག་འདི་ནང་ལོགས། དེ་འདྲ་ཅིག་ཁོ་ཁོ་འུ་ཚ་པོ་ན་ཉམས་དལ་པོ་ན་ཆགས་ཡོད་དོ་ཅེས་ཟེར། ཉི་མའི་འོད་ཟེར་ནང་ནས་རྐུ་མ་རྒྱག་བྱུང་བྱུང་མ་རེད། ཟླ་བའི་གི་ཁྱོད་རང་ལ་ངས་རོགས་པ་བཟོ་དགོས་ཟེར་ནས་ཞལ་འདེབས་རྒྱག་བྱུང་བྱུང་མ་རེད། ག་རེ་ནས་བྱུང་རེད། ཚན་རིག་པའི་གི་བསམ་བློ་ནས་བྱུང་རེད། དེང་རབས་ཀྱི་གློག་འདི་ང་ཚོ་ བཀའ་དྲིན་ཆེན་པོ་ཞེ་དྲག་ཡིན། དེ་རང་མི་གང་ག་གཅིག་གིས་གཅིག་ལ་གཅིག་མ་ཉན་གཅིག་གིས་གཅིག་ལ་ཡིད་ཆེས་མེད་རྙོག་འཛིང་དུ་ཐག་ཚད་གང་ག་བཟོ་ཡ་དེ་ཁྱོད་རང་གིས་རེད། ཁྱོད་རང་མེད་པའི་སྐབས་ལ་ང་ཚོ་འཛམ་གླིང་འདི་ཞི་བདེ་རེད་ལྷིང་འཇགས་རེད། ཁྱོད་རང་སླེབས་ནས་བཟུང་སྟེ་ད་ང་ཚོ་ནང་ལ་ག་ཚད་ཅིག་དམག་འཛིང་བ་དང་མི་བསད་ཡ་དང་རྟ་འདྲེ་བ་མང་ཆེ་བ་གློག་གིས་བཟོ་གི་བར་ད། འབར་རྫས་ཆེན་པོ་དེ་ཚོ་གློག་གིས་གཡུག་པ་རེད། བྱས་ཙང་གློག་ཁྱེད་རང་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན། འོ་ཡ་ད་ཚེས་པ་8་པ་ཤི་ས་དེ་གཏད་རབས་དང་སྨན་རཀ་ག་འདྲས་གཏོང་དང་དེ་འདྲས་ཚོ་གཏོང་དགོས། ད་ང་ཚོ་དེ་ཟེར་མི་འདུག་མ་གང་མགྱོགས་མགྱོགས་བྱས་ནས་ཤི་ཤོག་དེ་ནས་འོག་ནས་མ་སོ་སོ་རིགས་འགྲེ་ཞིག་ཚན་རིག་པ་ལ་རིགས་མཚན་ཉིད་པ་ལ་རིགས་འགྲེ་ཁྱད་ཅིག་མེད་པ་ཡིན་ཙང་ང་ཚོ་རིགས་འགྲེ་ཐུབ་ཀྱི་རེད་མ། ད་དེ་ནས་མ་ཚེས་པ་9་པ་བཅས་ཀྱི་བཟླས་བརྗོད་ཤི་ཤོག་ཡིན། དེ་ལ་རིགས་གསུམ་ཡོད་རེད། རིགས་དང་པོ་དེ་ཚེས་པ་9་པ་ཞིག་ཡིན་པ་ལ་ཐ་མ་ལ་ངལ་གསོ་ཐོབ་པ་དེ་ང་ཚོ་ནམ་རྒྱུན་བེད་སྤྱོད་ཆེ་ཤོས་དེ་རེད། དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡིས། དངོས་མེད་ངོ་བོ་ཉིད་ནི་རྫུན་པ་ཅན། ཡང་དག་མཐོང་བ་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། དེ་ཚོ་ག་ག་ཚེས་པ་དེ་རེད་བ། 9་པ་བྱས་རེད་བ། མང་ཆེ་བ་དེ་ཚོ་དེ་ང་ཚོས་དེ་ཆགས་འདུག་ག་རེ་ལབ་དགོས། དེ། རྒྱ་གར་གྱི་གཞུང་བོད་སྐད་དུ་ཚིག་བསྒྱུར་ཡོད་དུས་སྐབས་ལ་གོ་བ་ཁ་ལས་ཁ་པོ་རྒྱག་གི་འདུག་དངོས་ཀུན་ཡང་དག་རྫུན་པར་མཐོང་བ་བོད་པ་ར་ཤེས་བྱ་ཐམས་ཅད་བདེན་པ་ཉིད་ནི་འདི་ཡིན་ཟེར་ཆོག་ན་ག་ཚད་གོ་བདེ་ནི། དངོས་ཀུན་ཡང་དག་རྫུན་པ་དངོས་མེད་ངོ་བོ་ཉིད་ནི་རྫུན་པར་འགྱུར་ཟེར་ན། གར་ཟེར། ཤེས་བྱ་ཀུན་ལ་བདེན་པ་གཉིས་གཉིས་ཡོད། གར་དངོས་མེད་ངོ་བོ་ཉིད་ཡང་དག་མཐོང་བ་གང་དེ་དེ་ཉིད་དེ་ཟེར་ན་འཕགས་པས་མཐོང་བ་དེ་དག་བདེན་པ་ཡིན་ཟེར་ལ། དེ་ག་རེ། དེ་ཅི་ག་རེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར་ན་སོ་སྐྱེས་མཐོང་བ་ཀུན་རྫོབ་བདེན་པ་ཡིན་ཟེར་ན་ག་འདྲ་རྟོགས་བདེ་པོ་བྱུང་། ང་ཚོ་མི་རིགས་གཞན་པར་ཚིག་སྐད་བསྒྱུར་བསྡད་ཀྱི་འདི་ག་ལ་ཆུ་ཚོད་གཅིག་ལ་ཤི་བ་དེ་ང་ཚོ་གི་ཉི་མ་གཅིག་གཉིས་བཅད་དགོས་དེ་ག་རེ་རེད། མི་རིགས་གཞན་དག་ཟེར་ན་ཚིག་བསྒྱུར་ཡོད་རེད་ཟེར་ན་དེ་རེད་མ་གཏོགས་ཁོ་རང་སོང་ན་དཀའ་ལས་ཡོད་མ་རེད། འོ་ཡ་ད་ཚེས་པ་9་པ་བྱས་པ་དེ། ལྷག་བསམ་དཀར་པོ་ཞུན་མའི་གས་ཆག་ཅན། ལང་ཚོའི་འཕེལ་ཁ་དར་བའི་གཞོན་སྐྱེས་ཚོ། ཤེས་རིག་ཆུ་གཏེར་གསར་པའི་ཟླ་ཟེར་གྱིས། ཕྱོགས་འདིར་ཕེབས་པའི་ཡིད་དབང་མི་འཕྲོག་སུ། འོ་ཡ་ད་འདི་ཚོ་ད་ལས་སླ་པོ་རེད་ཅིང་གི་ནོར་གྱིས་ང་ཚོ་བེད་སྤྱོད་བཏང་བསྡད་ཡ་དེ། ད་ཚེས་པ་9་པ་བྱས་བདུན་པ་ལ་ངལ་གསོ་ཐོབ་པ། དཔེར་ན་ཆར་ལྡན་སྤྲིན་གྱི་ལྡིང་ཁང་གི་དབྱིངས་ནས། དབྱར་གྱི་རྔ་ཆེན་ལྷང་ལྷང་དུ་ལྡིར་ཏེ། ཙན་དན་ལྗོན་པའི་ནགས་ཀླུང་གི་གསེབ་ནས། རྨ་བྱ་དགའ་བའི་ཟློས་གར་ལ་ཕྱིན་སོང་། ཆར་ལྡན་ཟེར་ན་དབྱར་ཁའི་དུས་ཚོད་ནམ་མཁའ་ནས་སྤྲིན་པའི་ལྡིང་ཁང་ནས་འབྲུག་གི་སྒྲ་ལྷང་ལྷང་སྒྲོག་པའི་སྐབས་ལ། ཙན་དན་ལྗོན་པའི་ཤིང་ནགས་ཀྱི་གསེབ་ནས་བྱ་རྨ་བྱ་དེ་ཚོ་དགའ་བའི་ཟློས་གར་ལ་ཕྱིན་སོང་། ཨོ་ཡ། འདི་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གིས་མི་རྟག་དྲོད་ཁུལ་སྙིང་གི་ཐུར་མ་ནང་ལོགས་ལ། བྱ་ཁའི་རྒྱུ་ནམ་ཕྱོགས་བཞི་དང་མཚམས་བརྒྱད། ལྷག་མ་བགོ་བཤའ་རྒྱག་དུས་ཅིག་ཡོང་ངོ་། སྙན་པའི་མིང་གིས་ཐོག་མ་དང་ཐ་མ། ཚེ་འདིའི་དེ་ཉིད་ཟེར་བ་ཞིག་འོང་ངོ་། རང་ཉིད་གཅིག་པུ་བར་དོ་ཡི་འཕྲང་ན། གེགས་མེད་གཅིག་པུ་འགྲོ་དུས་ཤིག་འོང་། གྲོགས་མེད་ཁེར་རྐྱང་འཁྱོར་དུས་ཤིག་ཡོང་ངོ་ཟེར། ཨོ་དེ་བྱས་པ་དེ་ཚོ་ཚེས་པ་9་པ་བྱས་བདུན་པ་ལ་ངལ་གསོ་ཐོབ་པ་བེད་སྤྱོད་ཆེན་པོ་འདུག་ད་དེ་ནས་མར་ཚེས་པ་9་པ་བྱས་ལྔ་པ་ལ་ངལ་གསོ་ཐོབ་པ། འཛམ་གླིང་མཐོ་སྒང་གི་ར་བའི་རྩེ་ན། གངས་ཅན་བོད་ལྗོངས་ཀྱི་ཞིང་ཁམས་ཆགས་ཡོད། ཞི་བདེའི་བསྟི་གནས་ཀྱི་ཞིང་ཁམས་དེ་ན། ཆོལ་གསུམ་བོད་རིགས་ཀྱི་མི་མང་གནས་ཡོད། ཨོ་ཡ་འདི་འཛམ་གླིང་མཐོ་སྒང་གི་ཟེར་ནས་ལྔ་པ་ལ་ངལ་གསོ་ཐོབ། ད་འདི་ཚོ་ཚེས་པ་9་པ་ནས་མར་སླེབས་ཚར་དུས་ཁ་སང་ཚེས་པ་ལྔ་པ་བྱས་ལ་ཚེས་པ་ལྔ་པ་བྱས་ཐ་མ་ལ་ངལ་གསོ་ཐོབ། འཛམ་གླིང་མཐོ་སྒང་གི་གངས་ཅན་བོད་ལྗོངས་ཀྱི་ཞི་བདེའི་བསྟི་གནས་ཀྱི་ཆོལ་གསུམ་བོད་རིགས་ཀྱི། ཨ་ནི་ར་བའི་རྩེ་ན་ཞིང་ཁམས་ཆགས་ཡོད། ཚེས་པ་བཞི་པ་བྱས་གཅིག་དང་ཚེས་པ་ལྔ་པ་བྱས་གཉིས་མཉམ་དུ་ཡར་བསྡམས་བཞག་ན་ཚེས་པ་9་པ་ཆགས། དགུ་པ་དང་པོ་ཁྲ་ཁ་པོ་བཟོ་འདྲ་ཚོགས་ཀྱི་རེད། དེ་ནས་འོག་ནས་ཡར་བསྟན་ཡོང་དུས་སྐབས་ལ་ཨ་ནི་ཁ་ཚོ་རྒྱང་ཚ་ཡ་དེ་ཚོ་ལ་བརྟེན་ནས་ཁོ་འདི་སྟབས་བདེ་པོ་ཆགས། ད་དེ་ནས་མར་ཚེས་པ་10་པ་བྱས། རིགས་གསུམ་ཡོད་པའི་ནང་ལོགས་ནས་རིགས་དང་པོ་དེ་ཡིན། ཨ་ནི་དང་པོ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། འོ་རེད། འོ་རེད། ད་ང་ཚོ་ཚེས་པ་8་པ་ཞིག་འདས་ཆགས་རོ། འདི་ན་ཏི་ཙི་ཁྲི་གཉིས་གྲོགས་འདི་དེ་ཚེ་ཏག་ཏག་བསྡད་གི་མེད། འདས་ཆགས་སང་ཉིན་ང་ཚོ་འདི་ནས་མར་རོགས་རོགས་ཅིག་མར་བྱེད་ཆོག་འདས་ཆགས་ཆགས། ཕར་འགྲོ་ནས་སོ་སོ་ཡིན་གཅིག་མིན་གཅིག་ཡག་པོ་སྦྱང་ཡག་པོ་བསྟེན། ཨ་ནི་སོ་སོ་སོ་འདི་ནས་དཔེ་ལྟ་ནས་མར་བྲིས། ད་ང་ཚོ་དེ་མཚམས་བཞག་ཆོག་བྲིས་ཆོག།